ཧོ། འདུག། ཡ་ཡ་ཡ། ཨིས་གོ་སུ་ས་རེ་སྐད་ཆེན་པོ་ཞིག་རྒྱག་འདུག་སྐད་དེ་རྒྱག་ཉིན་དེ་སྐད་ཕ་ཝོ་སོགས་ཁྲི་ནོབ་ཆེ་ར། ད་ཁོ་ས་སྐད་ཆེན་པོ་རྒྱག་གི་འདུག་སུ་ས་རེད། སུ་ས་རེད། དབང་མོ་ས་རེད། དབང་མོ་སང་གི་རེད། ཨ་ལས་བསྟན་འཛིན་དབང་མོ། ཁྱེད་རང་བེག་གྷ་རའུན་ཌི་སྐད་ཆེན་པོ་རྒྱག་གི་འདུག་ར། འདི་སྐད་ཆེན་པོ་རྒྱག་སོང་ན་སྐད་མ་བཀག་ལོ། ངའི་ག་ཅི་བེག་གྷ་རའུན་ཌི་མ་རེད། ཨ་ནི་སུ་རེད་གཞན་པ། ཡ་ཡ་ད་སྐད་མེད་ཉེ་ཆགས་སུ་ག་མི་འདུག་ཡ་ཡ་ད་ཁོ་ཚོ་སླེབས་མེད་ཟེར་ཏེ་ང་ཚོ་འཛིན་གྲྭ་འགྲོ་བྱའོ་ར། ད་ལྟ་བསྟན་འཛིན་བྱང་ཆུབ་འདུག་ངག་དབང་བྱང་ཆུབ་འདུག་བསྟན་འཛིན་ཆོས་སྒྲོན། ཉི་མ་བཟང་པོ་ཁོ་ཚོ་སླེབས་མི་འདུག་ད་ཁོ་ཚོ་རྗེས་ལ་སླེབས་ཡོད་ཀྱི་ར། ཡ་ཡ་ཡ། ཡ་དེ་ནས་དེ་རིང་ང་ཚོ་ཚིག་ཁ་ཤས་ཤིག་འགྲོ་ནས་ནི་ང་ཚོ་མར་འགྲོ་ཚར་རེད། ཁྱོད་ཚོ་འགྲེལ་བཤད་རྒྱག་ཡིན་ད་ལོ། དང་པོ་ང་ཚོ་གཅིག་འགྲོ་ར། ཡ་ཡ། ཡ་ཡ་ཡ། ཨ་ནི་ཁ་སང་ང་ཚོ་དེ་ལས་མེད་ཚིག་མང་པོ་བྱུང་ཚར་རེད། དེ་རིང་དེ་ཁ་ཚིག་ཁ་ཤས་ཤིག་བྱུང་ར། ཡ་ཡ། ཨ་ནི་ངས་དོན་དག་དེ་ཚོ་ཁྱོད་ཚོ་ལ་འགྲེལ་བཤད་རྒྱག་ཡིན། ཁྱོད་ཚོ་ཐག་ར་ཁ་ཐུག་ཁ་ཐུག་དཔེ་ཆ་དེ་ཚོ་ལ་ཡར་ད་ལོ། ཡ་ཡ། ཨ་ནི་དང་པོ་དེ་རི་མོ་ཞིག་འདུག་ཡག་པོ་མཐོང་དེ། རི་མོ་དེ་ཡག་པོ་མཐོང་དེ། ཡག་པོ་མཐོང་གི་འདུག་ཨ་ནི། ཡ་ཡ། བུ་མོ་དེ་གི་ལག་པ་ནང་རྒྱུག་པ་ཞིག་ཁྱེར་ནས་གཞུས་བསྡད་འདུག་ར། ཧིཊ་ལབ་ན་གཞུས་པ་ལབ་ར། ཧིཊ་ལབ་ན་གཞུས་པ། གའོ་ཞ་ཞི་ཞུ་སི་གཞུས། གཞུས་པ་ཟེར་ར། ཁོ་ང་ལ་ག་རེ་མོ་ཙོག་ལབ་ར། ང་ཚོ་ཕིསྟ། ཅིག་གཞུས་སོང་། ཨ་ནི་ཁོ་རྐང་རྩེད་སྤོ་ལོ་ལ་གདོང་རྒྱག་གཞུས་སོང་ཟེར་ར། ཨ་ནི་ང་ཚོ་ཧོ་ཀི་ལ་རྩེད་མོ་རྩེ་ཤག་ཧོ་ཀི་ལ་རྒྱུག་པ་གི་མི་གི་སྤོ་ལོ་ཆུང་ཆུང་ཞིག་ས་ལ་བཞག་ནས་གཞུ་ཡ་ཞིག་ར། དེ་རྒྱུག་པ་དེ་ཁོ་སྤོ་ལོ་ལ་གཞུས་སོང་། གཞུས་པ་ཟེར་ར། སྤུ་གུ་ཆེད་དུ། དེ་འགྲོ་གི་རྩེད་མོ་རྩེ་ནས་སྤོ་ལོ་ང་ཚོ་ཤེལ་སྒོ་ཡོད་ར། སྒེའུ་ཁུང་། སྒེའུ་ཁུང་། ཝིན་ཌོ་ལ་གཞུས་ནས་ང་ཚོ་ཤེལ་སྒོ་བཅག་སོང་ཟེར་ར། གཞུས་པ་ལ་འདི་ལབ་ར། ཨོ་ད་ར། ཨ་ནི་ང་ཚོ་མོལ་དེ་འདྲ་ཚོང་ཁང་ཆེན་པོ་དེ་འདྲ་ཐོག་ཁ་དེ་འདྲ་འགྲོ་རེད། རྩེད་མོ་རྩེ་ས་དེ་འདྲ་འདུག་དེ་ནང་ལོགས་ལ་བོག་སིང་གཞུ་ཡ་དེ་འདྲ་འདུག་ཨེ། བོག་སིང་གཞུས་ནས་ཨང་ཀི་ག་ཚོད་ཐོབ་ཕོག་རེད་ལྟ་ཡ་དེ་འདྲ་འདུག་ཁྱོད་ཚོ་ལྟ་མྱོང་། ལྟ་མྱོང་ཡོད། ང་ཚོ་མོལ་དེ་ཧ་གོ་གི་ར། ཅ་ལག་ཉོ་ས་ཚོང་ཁང་ཆེན་པོ་དེ་འདྲ་ཐོག་ཁ་ཡར་འགྲོ་རེད། སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་མང་པོ་ཡོད་རེད། ཨ་ནི་དེ་ནང་ལོགས་ཀྱི་རྩེད་མོ་རྩེ་ས་དེ་འདྲ་ཡོད་རེད། ཕ་གིའི་རྡོག་རྡོག་འདྲ་བོ་དེ་འདྲ་བཞག་རེད། དེ་ནང་ང་ཚོ་བོག་སིང་ཤུགས་ཆེན་པོ་གཞུས་ན་ཨང་ཀི་དེ་འདྲ་ཡར་འཕར་སླེབས་ཀྱི་འདུག་མཐོང་སོང་། ང་ཚོ་དེ་ལ་དེ་ཚོ་ག་གཞུས་པ་ལབ་ར། རྐང་རྩེད་སྤོ་ལོ་ལ་གདོང་རྒྱག་གཞུས་པ་ར། ཨ་ནི་ང་ཚོ་ཤེལ་སྒོ་ལ་སྤུ་གུ་གཅིག་གིས་རྡོ་གཞུས་ནས་ང་ཚོ་ཤེལ་སྒོ་ཆག་སོང་ཟེར་ར། གཞུས་པ། གཞུས་པ་ལབ་ན་ཧ་གོ་སོང་ད། ཁོས་ང་ལ་གཞུས་སོང་དེ་ངས་ཁོ་ལ་ཕར་གཞུས་མེད། གང་ཡིན་ཟེར་ན་ངས་ཁོ་ལ་བཟོད་པ་སྒོམ་ཡིན་ཟེར་ར། དེ་འདྲ་ལབ་ཡ་ར། གཞུས་པ། ཨ་ནི་ཁྱོད་ཚོ་དཔེ་ཆ་བཞག་ད། གཞུས་པ་ལབ་ན་དཔེ་ཆ་ག་འདྲ་བཞག་ས་རེད། ཁ་སང་ངས་བཞག་ཡིན་པ། ད་དེ་རིང་དཔེ་ཆ་ཁྱོད་ཚོ་བཞག་ཡ་རེད་ད། ངས་དཔེ་ནི་དོན་དག་གཅིག་པོ་ལབ་ནས་བཞག་ཡ་རེད་ད། ག་འདྲ་ལབ་ས་རེད་ཡང་། གཞུས་པ། ངས་ཅོག་ཙེ་ཞིག་གཞུས་པ་ཡིན། ད་རང་། ང་ཁོང་ཁྲོ་ཟ་རེད། ངས་ཅོག་ཙེ་མགོ་ལ་ཁུ་སི་ཟིག་ར། མོ་ཙོ་གཞུས་པ་ཡིན་ཟེར་ར། གཞུས་པ་ཡིན། ཧ་གོ་སོང་། གཞུས་པ་ལབ་ན། ཧིཊ་ལབ་ར། ཅོག་ཙེ་སྒང་ལ་གཞུས་པ་ཡིན། ཅོག་ཙེ་སྒང་ལ་གཞུས་པ་ཡིན་ཟེར་ར། ད་ར་གཞུས་པ་ཡིན། གཞན་པ་དེ་ཚོ་གཞུས་པ་ལབ་ན་ཧ་གོ་སོང་ད། ཧིཊ་ལབ་ན། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ཚང་མ་ཧ་གོ་ཚར་ད། གཞུས་པ་ལབ་ན། ཨ་ནི་རྒན་ལགས་ངས་སྐད་ཆ་དྲིས་རེད་ད་ལོ། གཞུས་པ་ལབ་ན་ག་རེ་རེད་ཟེར་ཁྱོད་ཚོ་ལབ་དགོས་རེད་ད། ཡ་ཡ། ཨ་ནི་དེ་ལིཕ་ཊི་ལབ་དོ། LIFT ལིཕ་ཊི། མི་དེ་གི་ད་ག་རེ། ང་ཚོ་ཤིང་ལེབ་པང་ལེབ་ཆེན་པོ་དེ་འདྲ་ཞིག་ཡར་བཀྱགས་བསྡད་འདུག་ར། སྒམ་འདྲ་བ་ཞིག་ཨ་ནི་ལིཕ་ཊི་ལབ་ན་ཡར་བཀྱགས་པ་ལབ་ར། ཤུགས་བརྒྱབ་ནས་ཡར་བཀྱགས་པ། ས་ལ་ཡན་ཆོད་ཅ་ལག་དེ་ཚོ་ཡར་བཀྱགས་པ། ལིཕ་ཊི་བཀྱགས་པ་ཟེར་ར། བའོ་ཀ་ཡ་དེ་བཀྱགས་ཀ་བཀྱགས་པ། ཨོ་ཁྱོད་ཚོ་འདི་ཅིག་ཀློག་དང་། ཡ་འདི་ཀློག་དང་། ག་ཞ་ཞུ་གཞུས་ཞ་གཞུས། ག་ཞ་ཞུ་གཞུས་པ། གཞུས་པ། གཞུས་པ། ཡ་ཡ་ཡ། ད་ག་རང་ཁྱེད་ཚོ་ཚང་མ་སྐད་ཆེན་པོ་བརྒྱབ་ནས་ཀློག་ཨ་ལོ། ང་ཚོ་སོ་སོ་བོད་པ་རེད། བོད་པ་སྤུ་གུ་དེ་ཚོ་བོད་པ་ཡི་གེ་སྦྱང་ཡ་རེད། སོ་སོ་སྤོབས་པ་ཆེན་པོ་བྱས་ནས་ཀློག་དགོས་ར། གའོ་ཞ་ཞུ་གཞུས་གཞུས་པ། གཞུས་པ་ལབ་ནས་ཀློག་དགོས་ར། ད་ག་རང་། ཨ་ནི་ཁྱོད་ཚོ་དེ་ཀློག་དང་ཡ། པ། ག་ཡ་བཏགས་གྱ་ག་གྱ་པ་གྱ་པ། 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 ད་རང་། བའོ་ཀ་ཡ་བཏགས་ཀྱ་ག་ཀྱ་པ་ཀྱ་པ་ཟེར་ར། ཀྱ་པ་ལབ་ན་ག་ལ་བ་རེད་ཟེར། ཅ་ལག་དེ་ཚོ་གནམ་ལ་བཀྱག་ཡ་ར། དཔེར་ན་ཅ་ལག་ལྗིད་ཁོག་ཚ་བོ་དེ་ང་ཡར་བཀྱག་ཐུབ་ཀྱི་ཡོད། ང་ཅ་ལག་ལྗིད་ཁོག་ཚ་བོ་བཀྱག་ཐུབ་ཀྱི་མེད་ཟེར་ར། དེ་འདྲ་ལབ་ཡ་ར། ཡར་བཀྱག་པ། ལིཕ་ཊི་ཡར་བཀྱག་པ་ཟེར་ར། དོན་གྲུབ་ཤུགས་ཆེན་པོ་ཡོད་རེད། ཁོ་གིས་ཅ་ལག་ལྗིད་ཁོག་ཆེན་པོ་ཡར་བཀྱག་ཐུབ་ཀྱི་རེད་ཟེར་ར། ཁོ་ཡར་ཤུགས་ཆེན་པོ་འཁྱེར་ཐུབ་ཀྱི་རེད་ཟེར་ར། བཀྱག་པ། ཨ་ནི་ད་ར་བཀྱག་པ་ཟེར་ནས་དོན་དག་གཞན་པ་ཞིག་དེ་ནས་བའོ་ཀྱ་ག་བཀྱག་ཟེར་ནས་ང་ཚོ་ག་རེ་ངས་དཀར་ཡོལ་དེ་བཀྱག་ཚར་སོང་ཟེར་ར། ཤེལ་གྱི་དཀར་ཡོལ་དེ་ཚོ་ང་ཚོ་ས་ལ་ཤོར་སོང་ན་ཆག་འགྲོ་གི་ར། དཀར་ཡོལ་དེ་བཀྱག་ཤོག་ཟེར། དཀར་ཡོལ་དེ་བེད་སྤྱོད་མི་འདུག་མར་བཀྱག་ཤོག་ཟེར། དེ་འདྲ་ལབ་ཡ་ར། ངས་ཁ་པར་ནང་ལ་གེམ་མང་པོ་རྩེས་ནས་ངའི་པཱ་ལགས་ཀྱིས་ཁ་པར་དེ་བཀྱག་སོང་ཟེར་ར། དེ་འདྲ་ལབ་ཡ་ར། དཔེ་བརྗོད་བྱས་ན། ད་བཀྱག་པ་ལབ་ན་ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ད་ངས་རྒན་ལ་སྐད་ཆ་དྲིས་ཀྱི་ད་ལོ། ད་ལྟ་ང་ཚོ་མར་དེ་འདྲའི་འགྲོ་ཤོག་ད་འགྲེལ་བཤད་དེ་རྒྱག་ཚར་ཡིན། ཨ་ནི་ད་འོ་ཡང་བསྐྱར་འདི་ལ་ཀིག་ལབ་ཞིག་སླེབས་སོང་ཡ། KICK ཀིག་ལབ་ཞིག་འདི་མི་ཤེས་རྒྱ་དེ་ཉིད་ཞིག་འདུག་ཁོ་གདོང་ལྕག་གཞུས་བསྡད་འདུག་ར། མཐོང་དེ། ཨ་ནི་འདི་ལ་སྤྱིར་བཏང་ཆ་ནས་ཧིཊ་ཟེར་ནས་གཞུས་པ་ལབ་ཞིག་འདུག་གདོང་ལྕག་གཞུས་པ་ར། གདོང་ལྕག་ང་ཚོ་ཁུ་སི་མོ་མཛོ་ཡར་མོ་མཛོ་དེ་ཚོ་ཧིཊ་བྱས་པ་ཟེར་ཕར་གཞུས་པ་ཟེར། ཨ་ནི་ཀིག་བྱས་པ་ཟེར་གཉིས་ཀ་བེད་སྤྱོད་བཏང་ར། ཨ་ནི་ཀིག་གཞུས་པ་ཟེར་ན་མང་ཆེ་བ་ང་ཚོ་ག་ལ་བར་ད། རྐང་པ་གིས་གཞུས་པ་འདྲ་བོ་ཞིག་གོ་གི་རེད། སྤྱིར་བཏང་བྱས་ན་གཞུས་པ་ལ་གོ་གི་རེད་ད་ལོ། ཀིག་ལབ་ན་གཞུས་པ་འདི་སྒང་ལ་གཞུས་པ་ལབ་ཞིག་འདུག་ཨ། དེ་ལ་གོ་གི་རེད། ཨ་ནི་ཀིག་ཟེར་ན་འདི་ག་ལ་རྡོག་རྡེག་གཞུས་པ་ལབ་ན་རྡོག་རྡེག་ལབ་ན་རྐང་པ་གིས་གཞུས་པ་ར། ར་ཏ་བཏགས་ན་ར་རྡོ་ག་རྡོག་ར་ཏ་བཏགས་ར་བདེ་ག་བདེ། བའོ་ཞབས་ཀྱུ་བཞུ་བ་ཟེར་ར། རྡོག་རྡེག་གཞུས་པ། རྐང་པ་གིས་ང་ཚོ་གཞུ་ཡ། དཔེར་ན་ཀིག་བོག་སིང་ལབ་ཡ་དེ་འདྲ་ཡོད་རེད། བོག་སིང་ནང་ལོགས་ལ་ལག་པ་མ་གཏོགས་གཞུ་མི་ཆོག་ཡ། རྐང་པ་དང་ལག་པ་གཉིས་ཀ་གཞུ་ཆོག་ཡ་དེ་འདྲ་ཡོད་རེད། རྐང་པ་དང་ལག་པ་གཉིས་ཀ་གཞུ་ཆོག་ཡ་དེ་ལ་ཀིག་བོག་སིང་འདྲ་བོ་ལབ་ར། ད་རང་ཀིག་ཟེར་ན་ང་ཚོ་ལག་པ་གིས་གཞུ་ཆོག་ཡ་རྐང་པ་གིས་གཞུ་ཆོག་ཡ་དེ་འདྲ་ཡོད་རེད། དེ་ཚོ་ལ་ཀིག་བོག་སིང་ལབ་ཡོད། ད་རང་རྐང་པ་གིས་གཞུ་ཡ་དེ་ང་ཚོ་ག་ལབ་རེད། རྡོག་རྡེག་གཞུ་བ། ཧ་གོ་སོང་། ར་ཏ་བཏགས་ན་ར་རྡོ་ག་རྡོག་ར་ཏ་བཏགས་ར་བདེ་ག་བདེ། བའོ་ཞབས་ཀྱུ་བཞུ་བ། རྡོག་རྡེག་གཞུ་བ་ཟེར་ར། ཧ་གོ་སོང་། ཏིས་དཀའ་ལས་ཁག་པོ་རེད་དེ། དེ་རྡོག་རྡེག་གཞུ་བ་ལབ་ན། དཀའ་ལས་ཁག་པོ་མི་འདུག་ར། ང་ཚོ་ཐེངས་མ་གཉིས་ཟིན་མ་ལྟ་ད། རྡོག་རྡེག་གཞུ་བ་ཟེར་ན་ཀིག་ཟེར་ར། དཔེར་ན་ང་ཚོ་རྟ་དེ་ཚོ་གི་ས་ལ་འགྲམ་ལ་འགྲོ་ན་རྟ་དེ་ཚོ་ཁོང་ཁྲོ་ལངས་སོང་ན་ག་རེ་བྱེད་འདུག་རྐང་པ་གིས་གཞུ་གི་འདུག་ར། རྟ། དེ་ལ་ཁྲ་རྒྱག་པ་ཟེར། བྱས་ན་ང་ཚོ་བོད་པ་ཚོ་ལ་ག་ལབ་ཟེར་ན་ཁྲ་རྒྱག་པ་ཟེར། ཁྲ་ཁ་རྒྱག་པ། ཁྲ་རྒྱག་པ། ཡིན་ནའི་རྟ་གིས་རྡོག་རྡེག་གཞུ་བ་ཟེར་ར། རྟ་གིས་ཀིག་གཞུ་བ་ཟེར། ཡིན་ན་རྟ་རྒྱབ་ལོགས་ལ་ལངས་ན་ཨ་ནི་ཁོ་རྒྱག་གི་རེད། ད་ར་རྟ་གི་རྒྱབ་ལོགས་ལངས་བསྡད་ན་དེ་ནི་ཁོ་གི་རྐང་པ་གིས་གཞུ་གི་འདུག་ར། དེ་ཧོར་སི་ཀིག་ཟེར་ར། ཁྲ་རྒྱག་པ་ཟེར། ཨ་ནི་དེ་ང་ཚོ་ག་ལ་རྡོག་རྡེག་གཞུ་བ་ཟེར་དེ་རེད་ད་ལོ། དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་ལ་རྐང་པ་གིས་གཞུ་ར་སྦོ་ལོ་ལ། དེ་ལ་ཀིག་གཞུ་བ་ཟེར་ར། ཧ་གོ་སོང་། ཀིག་ཀིག་ལབ་ན་ད་ང་ཚོ་ཧ་གོ་ཚར་ད། འདི་རྡོག་རྡེག་གཞུ་བ་ལབ་ཡ་དེ་ལ། ཀིག་ཟེར་ན་རྡོག་རྡེག་གཞུ་བ་ཟེར་གི་འདུག་རྡོག་རྡེག་གཞུ་བ་ཟེར་ན་ང་ཚོ་རྐང་པ་ཚོ་གིས་གཞུ་བ་ལ་གོ་གི་འདུག་ར། ཡ་ཡ་ཡ། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། སྐད་ཆེན་པོ་ཡིན་ད། ར་ཏ་བཏགས་རྡ་ན་ར་རྡོ་ག་རྡོག་ར་ཏ་བཏགས་རྡ་ན་ར་རྡོ་ག་རྡོག་རྡེག་གཞུ་བ། རྡོག་རྡེག་གཞུ་བ། ཡ་ཡ། ད་ག་ར་དཔེ་ཡག་པོ། ར་ཏ་བཏགས་རྡ་ན་ར་རྡོ་ག་རྡོག་ར་ཏ་བཏགས་ར་བདེ་ག་བདེ། བའོ་ཞབས་ཀྱུ་བཞུ་བ། རྡོག་རྡེག་གཞུ་བ་ཟེར་ནས་ང་ཚོ་རྐང་པ་གིས་གཞུ་བ་དེ་ལ་རྡོག་རྡེག་གཞུ་བ་ལབ་ར། ང་ཚོ་ནང་ལ་རྟ་ཞིག་ཡོད། རྟ་དེ་གིས་རྡོག་རྡེག་གཞུ་གི་རེད་ཟེར་ར། རྟ་དེ་འགྲམ་ལ་འགྲོ་ཡ་ཡོད་མ་རེད་ཟེར་ར། ཨ་ནི་གཡག་དང་བ་ཕྱུགས་དང་བོང་གུ་དང་ཁོང་ཚོ་ཚང་མ་གིས་རྡོག་རྡེག་གཞུ་ཡ་ཡོད་ར། ད་རང་རེད། ཡ་ཡ། ཨ་ནི་ཁ་སང་ང་ཚོ་དེ་སྦྱོང་ཚར་ཡིན་ད། ཐོ་རོ་ལབ་ཡ་དེ་ཁ་སང་ང་ཚོ་སྦྱོང་ཚར་ཡིན། སྦྱང་ཚར་སོང་ར། གཡུག་པ། དེ་ག་སུ་ས་རེད་ད། སྐད་རྒྱག་དེ་ཤ། སུ་ས་རེད། ཧ་གོ་དེ། བསྟན་འཛིན་དབང་མོ། དབང་མོ། བསྟན་འཛིན་དབང་མོ་ཁྱོད་འགྲོ་རེད། ཨ་ལེ་ཡ་ཡ་ཀ། ཨ་ལེ་ཁྱོད་ར་ཏིས་ཀ་སྐད་ཀྱི་ཏིས་ཀ་ཤོ་ཤོ་ལོ། རྒྱ་ལོ་སྐད་མེད་སོང་ན་དེ་ནི་ཁྱོད་ར་སྐད་ཚིག་པར་ལོ། ཧ་གོ་སོང་། ལགས་སེ། ཨོ་ཁེ། ཡ་ཡ། ཨ་ནི་ཐོ་རོ་ཟེར་ན་ཁ་སང་ང་ཚོ་གཡུག་པ་ལ་ཡིན་པ། ག་རེ་གཡུག་པ་ལ་སོང་། ཁ་སང་ང་ཚོ་གཡུག་པ་ལ་ཡིན་པ། ག་རེ་གཡུག་པ་ལ་ཡིན། གཡུག་པ། མདའ་གཡུག་པ། རྡོ་གཡུག་པ། ཨ་ནི། སྤོ་ལོ་གཡུག་པ། སྤོ་ལོ། ད་བུ་མོ་དེ་ལག་པ་ནང་ག་ལ་འཁྱེར་ཏེ་ཟེར། ཝོ་ལི་བོལ། ཝོ་ལི་བོལ་འཁྱེར་ཏེ་འདུག་ར། ཝོ་ལི་བོལ་ང་ཚོ་ནེཊ་སྒང་ལ་ཕར་ལ་ཕར་གཡུག་ཚུར་གཡུག་དེ་རྩེད་མོ་རྩེ་གི་ར། གཡུག་པ། ཐྲོ། ཁ་སང་ང་ཚོ་སྦྱངས་ཚར་ད་སྒང་ལ་དེ་ཁྱོད་ཚོ་དྲན་པ་སྐྱེས་ཚར་ཡིན་ས་རེད་ད། ན་ན། དྲན་པ་སྐྱེ་ཡ་མ་ར། ད་མི་དེ་ཊུ་ཐྲོ་ཟེར་ན་རྡོ་གཡུག་པ། མདའ་འཕེན་པ་ཟེར་ར། རྡོ་འཕེན་པ། ད་ར་ད་ཁ་སང་ང་ཚོ་འགྲོ་ཚར་ད། གཡུག་པ་ཐྲོ་ལབ་ད་སོང་། གཡུག་པ་ཟེར་ར། ཨ་ནི་གཡུག་པ་ཟེར་ན་ག་རེ་ལབ་ཡིན། ང་ཚོ་ད་ཁ་སང་ང་ཚོ་རྡོ་དང་མདའ་གཡུག་པ་ལབ་ཡིན་པ་ར། དེ་རིང་ང་ཚོ་ག་རེ་འགྲོ་ཡིན་ཟེར་ན་འདི་འགྲོ་ཡིན་ད། ཨ་ལེ་ད་འོག་ལ་སླེབས་སླེབས་ཀྱི་འདུག་གཡུག་པ། འོག་ལ་སླེབས་ཀྱི་འདུག་འོག་ལ་སླེབས་ཀྱི་འདུག་ད་ག་མི་འདུག་ང་ཚོ་དཔེར་ན། ཁྱེད་རང་གི་ཨ་མ་ཐག་རིང་པོ་ཞིག་ལ་འགྲོ། ཁྱེད་རང་ཨ་མ་ཕར་སྐྱེལ་ག་འགྲོ་རེད། ག་རེ་བྱེད་དགོས་རེད། ཨ་མ་ཕར་འགྲོ་རེད། མོ་ཊ་ནང་ལ་ལག་པ་གཡུག་ར། To wave his hand, her hand. ལག་པ་གཡུག་པ་ཟེར་ར། ལག་གཡུག་བྱེད་པ་ཟེར། ཨ་ནི་དཔེར་ན་ང་ཚོ་ཁང་པ་སྒང་ལ་དར་ཆ་དེ་འདྲ་བཙུགས་རེད། མ་ཎི་མ་ཎི་མ་ཎི་ཡན་ཆད་དར་ཆ་དེ་འདྲ། ཕི་ལེག་ཕི་ལེག་དེ་འདྲ་ང་ཚོ་ཁང་པ་ཐོག་ཁ་དེ་འདྲ་བཙུགས་ར། ཧ་གོ་ཨེ། བོད་ཀྱི་དར་ཆ། བོད་ཀྱི་དར་ཆ་རླུང་གིས་གཡུག་གི་འདུག་ཟེར་ར། བོད་ཀྱི་དར་ཆ་གནམ་ལ་བཞག་ན་རླུང་གིས་རྒྱག་རེད། ག་རེ་བྱེད་རེད། རླུང་དེ་ཚོ་གི་ཕར་གཡུག་ཚུར་གཡུག་བྱས་ནས་གཡུག་གི་འདུག་ར། གཡུག་པ་ཟེར། ང་ཚོ་བོད་ཀྱི་དར་ཆ་དེ་ཚོ་རླུང་གིས་ཕར་ཚུར་གཡུག་གི་འདུག་ཟེར་ར། གཡུག་པ་ལ་ན་གོ་སོང་། དཔེར་ན་རྒྱ་མཚོ་ཆེན་པོ་ནང་གྲུ་གཟིངས་འགྲོ་རེད། གྲུ་གཟིངས་མགོ་ལ་རས་ཆེན་པོ་གནམ་བཏགས་བཞག་འདུག་ཨ། གྲུ་དར་ལབ་ནས། དེ་ཚོ་རླུང་ཕར་ཚུར་གཡུག་གི་འདུག་ཨ། གྲུ་དར་གཡུག་པ་ཟེར། ཨ་ནི་རྡོ་གཡུག་པ། གཡུག་པ་ལ་ང་ཚོ་མང་པོ་བེད་སྤྱོད་བཏང་ཡོད་འདུག་ར། ཧ་གོ་སོང་། ཡ་ཡ། ཨོ་ཁེ། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད་ཡིན་ཅག་ག་ཡ་ཞབས་ཀྱུ་གཡུ་ག་གཡུ་བ། གཡུག་པ། ག་ཡ་ཞབས་ཀྱུ་གཡུ་ག་གཡུ་བ། གཡུག་པ། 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 ད་རང་ཨ་ནི་ང་ཚོ་བོད་པའི་གཞས་ཤིག་ཡ། རྐང་པ་གཡུག་མགོ་གཡུག་ལག་པ་གཡུག་ང་ཚོ་ཚང་མ་ཞབས་བྲོ་འཁྲབ་ལབ་དེ་འདྲ་གཞས་ཤིག་ར། ཧ་གོ་ཨེ། དེ་གཞས་དེ་ཚོ་དཔེ་སྙན་པོ་རེད། ནི་རྒྱལ་གྱི་ཁྱོད་ཚོ་ལ་རི་ཀ་མར་ཚོས་ཕར་བཏང་འོ་ར། འཇུག་གི་བྱེད་དགོས། གཡུག་པ་ཟེར་ར། ང་ཚོ་གཞས་འཁྲབ་རེ་ག་རེ་བྱེད་དགོས་ར། ལག་པ་གཡུག་དགོས་ར། རྐང་པ་གཡུག་དགོས་ར། མགོ་གཡུག་དགོས་ར། གཡུག་པ་ལབ་ན་ཧ་གོ་སོང་ད། ད་ང་གཡུག་པ་ལབ་ན་ག་ལ་འགུལ་སྐྱོད་འདྲ་བོ་རྒྱབ་པའི་གཡོ་འགུལ་བྱེད་པའི་རྣམ་པ་འདྲ་བོ་ཞིག་ར། འགུལ་སྐྱོད་རྒྱབ་པ། To move. To move ལབ་ར། ཨོ་ཡ། ཨོ་ཁེ། ཨ་ནི། འདི་མི་ཞིག་འདུག་ཨ། ཁོ་ག་རེ་བྱེད་དེ་ཤག་མགོ་ནུག་བྱེད་དེ་འདུག་ར། བེལ་རིང་བྱེད་ཡིན་ན་འདྲ། མགོ་ནུག་བྱེད་ཡིན་ན། KNOCK ནུག་ལབ་ར། ནུག་ཟེར་ན་སྒོ་རྡུང་བ་ཟེར་ར། ཨ་ནི་ནོག་ཨའུཊ་ལབ་ན་ཧ་གོ་ཡ། ནོག་ཨའུཊ་ལབ་ན། ག་ལབ་ར། ནོག་ཨའུཊ་ལབ་ན། མི་གཅིག་རང་ལ་ར་གདོང་པ་ལ་གཞུས་ན་ཨ་ནི་ཁོ་ས་ཁ་ལ་བྱས་ན་ཨ་ནི་ཁོ་ནོག་ཨའུཊ་རེད། ད་རང་དཔེ་ཡག་པོ། སྒོ་རྡུང་གི་ཡོད་རེད་ད། སྒོ་རྡུང་ནས་ཡིན་ཞིང་དེ་རྡུང་བ་ནོག་རེད། ད་རང་། ད་ར་ད། ད་ལྟ་ནོག་ཟེར་ན་ང་ཚོ་ག་ལབ་རེད། རྡུང་བ་ཟེར་ར། སྒོ་རྡུང་བ་ཟེར། དཔེར་ན་ཁྱོད་རང་མི་གཞན་པ་གཅིག་ནང་ལ་འགྲོ་རེད་ལ། སྒོ་ཕྱེ་ནས་སོ་སོ་ཁ་ཐུག་འཛུལ་འགྲོ་ཡ་མ་རེད་ར། ཨ་ནི། སྒོ་གཉིས་སུ་རྡུང་། ཁྱོད་རང་ནང་བསྡད་ཡོད་པས། ཨ་ནི་སྒོ་ཕྱེ། ང་ནང་ལ་ཡོང་ཆོག་པ་བྱེད་ཟེར་དེ་འདྲ་ལབ་འོ་ར། ཁ་ཐུག་འཛུལ་འགྲོ་ཡ་མ་རེད། ད་རང་དཔེར་ན་ང་ཚོ་ལས་ཁུངས་འདྲ་བོ་དེ་འདྲའི་ནང་ལ་སོ་སོ་ཡིག་ཆ་འདྲ་བོ་ཡི་གེ་འདྲ་བོ་དེ་འདྲ་བཟོ་ག་འགྲོ་ཡ་ན་དང་པོ། ཁོ་སྒོ་གཅིག་རྡུང་། ནང་ལ་འདུག་ཡ་ད། ཨ་ནི་ཁོ་ཡར་ཤོག་ཟེར་ནས་དེ་ནི་ང་ཚོ་སྒོ་ཕྱེ་འགྲོ་དགོས་ར། མ་ཟད་ཁ་ཐུག་སྒོ་ཆུང་མ་རྡུང་ན་ང་ཚོ་སྒོ་ཕྱེ་ནས་ནང་ལ་འགྲོ་ཡ་མ་ར། ཨོ་དེ་ལ་རྡུང་བ་ཟེར་ར། ད་ད་ཞབས་ཀྱུ་དུ་ང་རྡུང་བ་ཟེར་ར། སྒོ་རྡུང་བ་ཟེར་ར། ཨ་ནི་རྡུང་བ་དེ་ལ་གཞན་པ་ག་རེ་བེད་སྤྱོད་ཡོད་ས་རེད། ཁྱོད་ཚོ་བསམ་བློ་ཅིག་ལ་ད། ད་ལྟ་སྒོ་རྡུང་བ་ལ་ཟེར། རྡུང་བ་ལ་ག་རེ་ག་རེ་ཡོད་ས་རེད། རྔ་རྡུང་། ཨོ་ད་ག་རང་ང་ཚོ་ཚོགས་ཚོགས་རེད། བླ་མ་དང་གྲྭ་པ་དེ་ཚོ་ག་རེ་བྱས་ཏེ་རྔ་རྡུང་གི་འདུག་ར། ཨ་ནི་ཞིང་པ་དེ་ཚོ་གི་ཆར་པ་བབས་པའི་ཆེད་དུ་ཁོ་ཚོ་གི་ལྷ་འདྲ་བོ་འདུག་ག་དེ་འདྲའི་གསོལ་ཡ་ཡོད་རེད། དེ་ཚོ་ཆེད་དུ་ཡང་ཁོ་ཚོ་རྔ་རྡུང་ཡ་ཅིག་རྡུང་ཡ་ཡོད་རེད། ར། དེ་ལ་རྡུང་བ། ཨ་ནི་ཁྱོད་ཚོ་པཱ་ལགས་དང་ཨ་མ་ལགས་ཀྱི་མཚམས་ཚོ་གི་ཁ་ལ་མ་ཉན་རེད། ཁྱོད་ཚོ་ལ་པཱ་ལགས་ཨ་མ་གི་གཞུ་གི་འདུག་ར། རྡུང་བ། རྒན་པས་གི་རྔ་རྡུང་ཟེར། ཕ་མས་གི་སྤུ་གུ་རྡུང་ཟེར་ར། དེ་འདྲ་ལབ་ཡ་ར། རྒན་པ་དེ་ཚོ་ཚོགས་ཚོགས་རེད། ག་ཆེ་རེད། རྔ་མང་པོ་རྡུང་ར། བདེན་པ་དེ་ར་རྔ་རྡུང་། ཨ་ནི་རྒན་པས་རྔ་རྡུང་། ཕ་མས་ཕྲུ་གུ་རྡུང་ལབ་ཡ་དེ་འདྲ་ང་ཚོ་བོད་ཀྱི་གཏམ་དཔེ་ཡོད་ར། རྡུང་བ། སྒོ་རྡུང་། སྒོ་རྡུང་བ་ཟེར། ཨ་ནི་སྒོ་རྡུང་ཡ་འདུག་ཟེར་ར། ཡ་ཡ། ཨ་ནི་རྡུང་བ་ཟེར་ན་ཡང་བསྐྱར་ང་ཚོ་འདི་ཅི་འགྲོ་རེད། ད་ལྟ་ད་ང་ཚོ་ཡོད་མ་རེད། བོད་ཀྱི་སྔོན་མ་གི་ང་ཚོ་ཞིང་ཁ་ཡར་ལེན་ས་ར། དཔེར་ན་གྲོ་དང་འབྲས་དེ་ཚོ་ཞིང་ཁ་དེ་ཚོ་ལ་བཤས་དེ་ར་ཡར་སྒྲུག་ཡར་སྒྲུག་ཚར་ག་རེ་བྱེད་དགོས། དེ་ནང་སོན་རྡོག་རྡོག་དེ་ཚོ་ང་ཚོ་ཚུར་ལེན་དགོས་ར། ཁྲོབས་དེ་ཚོ། དེ་ཚོ་ཚིར་ལེན་རེད། ང་ཚོ་རྔ་རྡུང་བ་རྔ་རྡུང་ཟེར་ཞིག་ཞིང་རྡུང་ནས་ང་ཚོ་འབྲུ་རིགས་དེ་ཚོ་ཚིར་རྡུང་ཡ་བྱས། དེ་ཚིར་ལེན་ཡ་དེ་ཐབས་ལམ་དེ་ག་ལ་རེད། རྡུང་བ་ལ་རེད། ཧ་གོ་སོང་ཨ། ད་དེ་ཚོ་དེ་ཆ་དེ་ཧ་མ་གོ་ན་འགྲིག་རེད། གང་ལྟར་ད་ལྟ་ང་ཚོ་སྒོ་རྡུང་བ་རྔ་རྡུང་བ། ཨ་ནི་ང་ཚོ་དཔེར་ན། ངའི་ཞི་མི་དེ་མི་གཞན་པ་ཞིག་གིས་ཉེས་རྡུང་བཏང་ཚར་ན་རྡུང་ཚར་ཤག་ཟེར་དེ་འདྲ་ལབ་ཡ་ར། རྡུང་བ་ཟེར། ར་འོ་ར་ད་ད་ཞི་དང་རྡུང་བ་ཟེར། ཨ་ནི་ང་མི་གཞན་པ་ནང་འགྲོ་རེད། དང་པོ་སྒོ་རྡུང་ནས་ནང་འགྲོ་གི་ཡོད་ཟེར་ར། ནོག་ཡ་ཡ་ཡ། ད་ག་རང་རེད། ཨོ་ཁེ། ཨ་ནི་ཁྱོད་ཚོ་འདི་ཡང་ཅིག་ཀློག་ད། ར་ད་ཞི་དུ་ང་རྡུང་བ། ར་ད་ད་ཞི་དུ་ང་རྡུང་བ། རྡུང་བ། ར་ད་ད་ཞི་དུ་ང་རྡུང་བ། ར་ད་ད་ཞི་དུ་ང་རྡུང་བ། རྡུང་བ། ཡ་ཡ་ཡ། དཔེ་ཡག་པོ་ཀློག་སོང་། ཡ་ཡ། ཨོ་ཁེ་ཨོ་ཁེ། ར་ད་ད་ཞི་དུ་ང་རྡུང་བ། ཡ་ཡ་ཡ། ཡ་ཡ་ཡ། ཨ་ནི་དེ། མི་ཞིག་གིས་དེ་ག་རེ་བྱེད་འདུག་ཁྱི་ཞིག་གིས་ཕར་ཁོ་གོ་ཏོ་ཕར་འཐེན་བསྡད་འདུག་ར། ནོ་ལོ། པུལ། པུལ་ལབ་ན་འཐེན་པ་ལབ་ར། འཐེན་པ། དཔེར་ན་ང་ཚོ་སྒོ་ཁ་ཤས་ནང་ལོགས་ཡར་འདྲ་སེ་པུ་ཤི་བྱས་འབུད་ཤ་རྒྱག་ནས་ཡར་འགྲོ་གི་རེད། ཁ་ཤས་སྒོ་ཁ་ཤས་མར་འཐེན་དགོས་ར། ང་ཚོ་སྒོ་གཞན་པ་མི་གཞན་པ་དེ་འདྲ་འགྲོ་མ་རེད། སྒོ་འགྲོ་རེད། སྒོ་ཁ་ཤས་སྒོ་འདྲ་སེ་ཡར་འབུད་ཤ་བཏང་དགོས་འདུག་ནང་ལ་ཡར་དབུར་དགོས་འདུག་ཁ་ཤས་ཕྱི་ལོགས་མར་འཐེན་དགོས་འདུག་ར། འཐེན་པ་ཟེར་ར། པུལ་ལ་འཐེན་པ་ཟེར་ར། ཨ་ནི་ང་ཚོ་སློབ་གྲྭ་ནང་ལ་སྤུ་གུ་དེ་ཚོ་སྤུ་གུ་ལྔ་ཙམ་ཕར་ཕྱོགས་ཕྱོགས་ལ་བསྡད། ལྔ་ཚུར་ཕྱོགས་ཕྱོགས་ལ་བསྡད། ཐག་པ་འཐེན་ནས་དཀྱིལ་མ་ཐིག་ཞིག་བཞག་ནས་ཕར་ཤུགས་སུ་ཆེ་བ་ཚོ་བལྟས་ནས་ཕར་ཚུར་ཐག་པ་འཐེན་ཡོད་ར། འཐེན་པ་ཟེར་ར། ཨ་ནི་ས་ཆ་ཁུག་ཀྱོག་འདྲ་བོ་ཅིག་ལ་མོ་ཊ་ཞིག་འགྲོ་གི་ཡོད་ན་མོ་ཊ་དེ་ན་ལི་འདྲ་བོ་དེ་འདྲའི་པའི་ལམ་ཁ་ཁུག་ཀྱོག་དེ་འདྲ་ལ་མར་ཟག་སོང་ན་མོ་ཊ་གཞན་པ་ཅིག་སླེབས་ནས་ཐག་པ་བཏགས་ནས་ཡར་འཐེན་གི་ར། ཡ་ཁོ་ཡ་ལམ་ཁ་ཡག་པོ་ནས་ཡར་ས་ལ་འཐེན། ཡར་འཐེན་པ་ཟེར་ར། འཐེན་པ་ལ་འདིར་ད་ཧ་གོ་སོང་། To pull ཟེར་ར། འཐེན་པ་ཟེར། ཧ་གོ་སོང་། འ་འོག་ཐ་འགྲེང་བུ་འཐེ་ན་འཐེན་རེད། ད་ག་རེད་ད་ག་རེད་ད་ག་ཧ་གོ་སོང་། ག་འོག་ཐ་འགྲེང་བུ་གྷེ་ན་གྷེན། འཐེན་པ་ཟེར་ར། ཧ་གོ་སོང་། ཡ་ཡ། འཐེན་པ་ལ་ནི་ཁྱོད་ཚོ་ཧ་གོ་སོང་ད། ཧ་གོ། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ཁྱོད་ཚོ་ཅིག་ཀློག་ད། སྐད་ཆེན་པོ་རྒྱབ་ནས་ཅིག་ཀློག་ད། འ་འོག་ཐ་འགྲེང་བུ། འ་འོག་ཐ་འགྲེང་བུ་དྷེ་ན་དྷེན། འཐེན་པ། འ་འོག་ཐ་འགྲེང་བུ་དྷེ་ན་དྷེན། འཐེན་པ། འཐེན་པ། ཡ་ཡ་ཡ་ཡ། ཡ་ཡ། དཔེ་ཡག་པོ། ད་རང་འ་འོག་ཐ་འགྲེང་བུ་དྷེ་ན་དྷེན། འཐེན་པ་ཟེར་ར། ད་རང་དེ་རྗེས་ལ་ག་རེ་ལབ་སོང་། ད་རང་ངས་པུ་ཤི་ལབ་ཡ་ཞིག་ལབ་ཡིན་པ། དེ་པུ་ཤི། ང་ཚོ་སྒོ་དེ་ཚོ་ཡར་འབུད་ཤ་རྒྱག་དེ་ཚོ་ལ་ག་ལབ་རེད། པུ་ཤི་ལབ་ར། ཡར་ནང་ལ་ཡར་འབུད་ཤ་རྒྱག་འགྲོ་དགོས་རེད། ཚུར་འཐེན་དེ་ཚོ་ལ་པུལ་ལབ་ར། ཚུར་འཐེན་པ། དཔེར་ན། པུ་ཤི་ལབ་ན་འབུད་རྒྱག་རྒྱག་པ་ར། འབུད་རྒྱག་རྒྱག་པ། འབུད་རྒྱག་པ། འབུད་རྒྱག་རྒྱག་པ། ད་ང་ཚོ་དེ་ལ་པ་དེ་བྲིས་མི་འདུག་པ་དེ་ཡོད་རེད་ད་ལོ། འབུད་རྒྱག་རྒྱག་པ། ཧ་གོ་སོང་། དཔེར་ན་འདི་མི་དེ་ག་རེ་བྱེད་འདུག་སྤུ་གུ་དེ་གཞན་པ་དེ་ཕྱག་མགོ་འགྲོ་དེ་ཕྱག་མགོ་ལ་འབུད་རྒྱག་རྒྱག་ན་ཁོ་འགྲིག་རོགས་ར། ཕྱག་མགོ་ལ་ང་ཚོ་འདྲེད་བརྡར་ཤོར་རེད། འདྲེད་བརྡར་ཤོར། འདྲེད་བརྡར་ཤོར་ལབ་ན་ག་ལབ་དགོས་རེད། Slipped, slipped ལབ་ར། SLIP, slipped. དཔེར་ན་ང་ཚོ་ཕྱག་མགོ་ལ་འགྲོ་དེར་ཡག་པོ་བྱས་ནས་མ་འགྲོ་ན་ང་ཚོ་མར་རིལ་འགྲོ་གི་འདུག་ར། དེར་ང་ཚོ་རིལ་འདྲེད་ཟེར་དེ་ང་ཚོ་སི་ལིབ། ང་རི་སྒང་ལ་མར་སི་ལིབ་བྱས་ནས་ཟག་སོང་ལབ་ཡ། ཨ་ནི་ང་ཕྱག་མགོ་ལ་སི་ལིབ་བྱས་སོང་ལབ་ན་ག་ལབ་དགོས་རེད། འདྲེད་བརྡར་ཤོར་བ་ལབ་ར། འ་འོག་ག་ར་དང་འདྲ་དེ་འདྲ་འདྲེད། ར། འདྲེད་བརྡར་ཤོར་བ། ར་ད་ད་བརྡར་ར་བརྡར། འདྲེད་བརྡར་ཤོར་བ་ཟེར་ར། འདྲེད་བརྡར་ཤོར་བ་ལ་འདི་དེ་དང་ང་ཚོ་ག་ལ་ཕྱག་མགོ་ལ་ང་འདྲེད་སོང་། ཁོ་ཕྱག་མགོ་ལ་མར་ཆང་འདྲེད་རྒྱག་གི་འདུག་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཕྱག་མགོ་ལ་ཤིང་འདྲ་བོ་དེ་འདྲ་བཞག་ནས་རྩེད་མོ་རྩེ་ནས་ཡར་མར་འགྲོ་གི་འདུག་དེ་འགྲོ་བའི་རྣམ་པ་དེ་ག་ལ་རེད། ང་ཚོ་རྩེད་མོ་དེ་ལ་ཆང་འདྲེད་རྒྱག་ཟེར་གི་ར། ང་ཚོ་ཕ་ཡུལ་ནས་སྤུ་གུ་དེ་ཚོ་མང་པོ་དགུན་ཁ་ཕྱག་མགོ་རྩེད་མོ་རྩེ་གི་རེད། དེ་ལ་ཆང་འདྲེད་རྒྱག་ཟེར་གི་རེད། ཁྱོད་ཚོ་ཕྱག་མགོ་རྩེད་མོ་རྩེ་གི་ཡོད་དེ་ལ། རྩེད་མོ་རྩེ་གི་རེད། ཨ་ནི་ཕྱག་མགོ་རྩེད་མོ་རྩེ། ང་ཚོ་གོང་ཐོག་དང་ཧོང་གོ་དེ་ཚོ་རླན་པ་ཆགས་གི་ར། ཨ་ནི་ནང་ལ་ཡང་འདྲ་པཱ་ལགས་ཨ་མ་ལགས་པ་བཀའ་བཀྱོན་རག་གི་ར། ཨ་ནི་ང་ཚོ་ག་ཅིག་རེད། ཧོང་གོ་དང་རླན་པ་རེད་ས་དེ་ཚོ་མགོ་ཐལ་བ་ཡ། ཐལ་བ་བཤད་ནང་ལ་འགྲོ་གི་ར། ཨ་ནི་པཱ་ལགས་ཨ་མ་དེ་ཚོ་ཐལ་བཤད་ནས་ཧ་གོ་འགྲོ་གི་རེད། ཨ་ནི་ཉེས་རྡུང་རག་གི་རེད། ཁྱེད་ཚོ་རྩེད་མོ་རྩེ་མྱོང་ཡོད་ཕྱག་མགོ་ལ། ཡོད། ཨ་ནི་ཕྱག་མགོ་རྩེད་མོ་རྩེ་ཡ་དེ། ད་རང་དཔེ་ཡག་པོ། དཔེ་མང་པོ། དགུན་ཁ་ཕྱག་མགོ་ལ་རྩེད་མོ་རྩེ། ཨ་ནི་ཕྱག་མགོ་ལ་འདྲེད་བརྡར་ཤོར་ནས་ང་བརྡབ་སོང་ལབ་ཡ་དེ་འདྲ་ཡོད་ར། ཕྱག་མགོ་ལ་འདྲེད་བརྡར་ཤོར། ཕྱག་མགོ་ལ་བརྡབ་སོང་ན་མགོ་ལ་སྐར་མ་ཆགས་གི་ར། ད་རང་དཔེ་ཡག་པོ། ཨ་ནི་ཁོ་ག་བྱས་ན་མི་དེ་ཕར་འབུད་རྒྱག་བཏང་ནས་ཁོ་རིལ་སོང་ར། ཨོ། པུ་ཤི་ལབ་ན་འབུད་རྒྱག་བཏང་བ། འབུད་རྒྱག་བཏང་བ་ཧ་གོ་སོང་ཨ། ཨོ། འ་བ་ཞབས་ཀྱུ་འབུ་ད་འབུད། ར་གི་གུ་རྒ་ད་རྒྱ་བ་རྒྱབ། འབུད་རྒྱབ། ག་ལེ་གའོ་ད་ན་རོ་ད་ང་བཏང་བ་འབུད་རྒྱག་བཏང་བ་ཟེར་ར། འབུད་རྒྱབ་ཟེར་ར། འབུད་རྒྱག་བཏང་བ་འབུད་རྒྱག་བཏང་བ། ཨ་ནི་ནང་བཞིན་ང་ཚོ་ཁ་སྐད་ནང་ག་འདྲ་འབུད་རྒྱག་བཏང་བ་ལབ་ར། ཨ་ནི་ཡི་གེ་ནང་བྲིས་ར་ག་འདྲ་བྲིས་དགོས་འདུག་འ་བ་ཞབས་ཀྱུ་འབུ་ད་འབུད། ར་གི་གུ་རྒ་ད་རྒྱ་བ་རྒྱབ། གའོ་ད་ན་རོ་ད་ང་བཏང་བ་ཟེར་འབུད་རྒྱག་བཏང་བ་ཟེར་ར། ཡི་གེ་དེ་བྲིས་ས་དེར་ང་ས་ཆ་རིང་པོ་རག་མ་སོང་། དེ་བྱས་ནས་ངས་འབུད་རྒྱག་ལ་བྲིས་ཤག་ཨ་ནི་རྒན་ལགས་ཁྱོད་ཚོ་ག་ལ་འབུད་རྒྱག་འབུད་རྒྱག་བཏང་བ་འབུད་རྒྱག་བྱས་པ་ཟེར་ར། ཁོ་ང་འབུད་རྒྱག་བཏང་ནས་ང་ལ་ས་རིལ་སོང་ས་ལ་རིལ་སོང་ཟེར་ར། ད་རང་། ཨ་ནི་སྒོ་དེ་ནང་ལ་ཡར་འབུད་རྒྱག་བཏང་དགོས་འདུག་གང་ཡིན་ཟེར་ན་སྒོ་དེ་ཕྱི་ལོགས་མར་འཐེན་རེད་མི་འདུག་ཟེར་ར། ཕྱི་ལོགས་མར་འཐེན་པ་དེ་རེད་མི་འདུག་ཡར་འབུད་རྒྱག་བཏང་དགོས་འདུག་ཟེར་ར། དེ་འདྲ་ལབ་ཡོད་རེད། ཡ་ཡ་ཡ། ཨ་ནི་མོ་ཊ་དེ་ཚོ་ལ་ཧ་གོ་གི་ར། ལ་རི་སྒང་ལ་ཡག་པོ་འགྲོ་ཐུབ་མེད་ན་མི་དེ་ཚོ་འོག་ལ་འབུད་རྒྱག་བཏང་གི་ར། ཁོ་ཡར་འགྲོ་ཐུབ་ཡ་ཆེད་དུ། འབུད་རྒྱག་བཏང་པ་ལ་ནི་ཧ་གོ་སོང་ཨ་ད། ཨོ་ཡ་འབུད་རྒྱག་བཏང་བ། ཨ་ནི་དེ་བུ་མོ་གཅིག་གིས་གོས་ལོག་དཀྲུགས་བསྡད་འདུག་ར། གོས་ལོག་དེ་ཚང་མ་ག་རེ་བྱེད་འདུག་ཕོལ་ཌི་བྱེད་འདུག་ད། ཕོལ་ཌི་ལབ་ན་ག་ལབ་རེད། ལྟབ་རྩེག་རྒྱབ་པ། ལྟབ་རྩེག་རྒྱག་གི་འདུག་ལྟབ་རྩེག་རྒྱག་པ། ད་ར་ཁྱོད་ཚོ་ལྟབ་རྩེག་ལབ་སོང་ཨ། ད་ར་ད། ང་ཚོ་ལ་ཙ་བཏགས་ལྟ་འགྲེང་བུ་ལྟེ་བ་ལྟེབ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལྟེབ་རྩེག་རྒྱབ་པ། གོས་ལོག་ལྟེབ་རྩེག་རྒྱབ་པ་ཟེར་ར། ཨོ། ཡ་ཡ། ཨ་ནི་ཁྱོད་ཚོ་འདི་ཀློག་མ་སོང་། འདི་གཅིག་ཀློག་ད། འའོ་ཐ་འགྲེང་བུ་ཐེ་ན་འཐེ་ན་ནི་པ་འཐེན་པ། འཐེན་པ། ཨ་ནི་དེ། ཡ་ཡ་ཡ། ད་ར་འབུད་རྒྱབ། ཨ་ནི་འབུད་རྒྱབ་ཟེར་ན་ཀྲུ་པུ་ཤི་ལབ་ཡོད་ར། པུ་ཤི། འབུད་རྒྱག་བཏང་བ། ཁོ་ང་འབུད་རྒྱག་བཏང་ནས་ང་ས་ལ་རིལ་སོང་ཟེར་ར། མོ་ཊ་དེ་ལ་ལ་ཡག་པོ་འགྲོ་ཐུབ་མི་འདུག་ང་ཚོ་འབུད་རྒྱག་བཏང་ནས་རིའི་སྒང་ལ་སླེབས་སོང་ཟེར་ར། ཨ་ནི་སྒོ་དེ་ཡར་ནང་ལ་ཡར་འབུད་རྒྱག་བཏང་དགོས་ཀྱི་འདུག་མར་ཕྱི་ལོགས་འཐེན་ཡ་མི་འདུག་ཟེར་ར། ད་ར་ད་ངས་དཔེ་གསུམ་ཞིག་བྱ་ཡི་ད། ཡིན་ངས་སྒེར་སྐད་ཆ་དྲིས་ཡིན་ད་ལོ། ཡ་ཡ། ཨ་ནི་ཁོ་གོས་ལོག་དེ་ཚོ་ཉི་མ་ནང་དཀྲུགས་ནས་བཀང་ཚར་ཕྱིར་ལེན་གྱི་འདུག་ཕྱིར་ལེན་གྱི་ག་རེ་བྱས་ནས་ལྟབ་རྩེག་ཡག་པོ་བྱས་ནས་རྒྱག་གི་འདུག་ཕོལ་ཌི་བྱེད་ཀྱི་འདུག་ར། ཕོལ་ཌི། ཕོལ་ཌི། ཨ་ནི། ལ་ཙ་བཏགས་ལྟ་འགྲེང་བུ་ལྟེ་བ་ལྟེབ། ར་ཙ་བཏགས་རྩ་འགྲེང་བུ་རྩེ་ག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ཟེར་ར། ར་གི་གུ་རྒ་ད་རྒྱ་བ་རྒྱབ་པ། ལྟེབ་རྩེག་རྒྱབ་པ། ལྟེབ་རྩེག་ཟེར་ར། ཕོལ་ཌི་ལ་ལྟེབ་རྩེག་ལབ་ར། ཨ་ནི་ནང་བཞིན་འདི་འདྲ་ལབ་ཀྱི་རེད། ང་ཚོ་གོས་ལོག་དེ་ཆག་རྒྱག་གི་ལབ་ཀྱི་རེད། གོས་ལོག་དེ་ཆག་རྒྱག་གི། ཆག་ཡག་པོ་བྱས་ནས་རྒྱག་ཤོག་ཨ་ནི་གོས་ལོག་ལྟེབ་རྩེག་ཡག་པོ་རྒྱག་ཤོག་ཟེར་ར། ད་ང་ཚོ་ད་ལྟ་ལྟེབ་རྩེག་ལབ་དེ་རྒྱག་ཡིན་ད་ར། སྦྱོང་ཡིན་ད་ལོ། ཕོལ་ཌི་ལབ་ནས་ལྟེབ་རྩེག་རྒྱག་པ། ལྟེབ་རྩེག་རྒྱག་པ་ལབ་ན་ག་ལབ་དགོས་རེད་ཟེར་ན། གོས་ལོག་དེ་ཚོ་ག་ལབ་དགོས་རེད། ང་ཚོ་ཡག་པོ་བྱས་ནས་ཕར་གྲ་འགྲིག་པོ་བྱས་ནས་ཡར་རུག་རུག་བྱས་པ་ལ་ར། ལྟེབ་རྩེག་རྒྱག་པ། ཡ་ཡ། ལྟེབ་རྩེག་རྒྱག་པ། ཨ་ནི་ལྟེབ་རྩེག་རྒྱག་པ་ལབ་ན་ཁྱོད་ཚོ་དེང་སང་མགོ་ཚོས་སོང་ད། མགོ་ཚོས་སོང་། ཡ་ཡ་ཡ། ཨ་ནི་ལྟེབ་རྩེག་རྒྱག་པ་ལབ་ན་འདི་འདྲ་འདྲ་བོ་ཞིག་ལ་གཞན་པ་ཁག་གི། དཔེར་ན་ཤོག་གུ་གཅིག་སྒང་ལ་ཤོག་གུ་གཅིག་བཞག་ཡ་ན་དེ་ལ་ལྟེབ་རྩེག་རྒྱག་པ་ལབ་ར། ཤོག་གུ་གཅིག་སྒང་ལ། The book is fold ལབ་ར། This paper has been folded ར། ལྟེབ་རྩེག་རྒྱག་པ། ཡ་ཡ། ཨོ་ཁེ། ཨ་ནི་དེ་མི་ཞིག་འདུག་ཁོ་ག་ཞིག་འདུག་མིག་ཆུ་འདྲ་བོ་བཏང་བསྡད་འདུག་ར། ཀྲའི། ཀྲའི་ལབ་ན་ངུ་བ་ལབ་ར། ང་ཞེས་ངུ་བ། ངུ་བ། ད་རང་ང་ཞེས་ངུ་བ་ཟེར། ཀྲའི་ཟེར་ར། ངུ་བ། ཀྲའི། ཨ་ནི་ངུ་ཡ་དེ་ང་ཚོ་ག་འདྲ་བྱས་ནས་ངུ་བ་རེད། སེམས་པ་དགའ་སོང་ན་གཅིག་ངུ་ཡ་ར། ཨ་ནི་སེམས་པ་སྐྱོ་སོང་ན་ཡང་གཅིག་ངུ་ཡ་ར། ངུ་ན་ཡིན་གཅིག་མིན་གཅིག་སེམས་པ་སྐྱོ་ནས་ངུ་དགོས་མི་འདུག་ར། སེམས་པ་དགའ་ནས་ཡང་ངུ་ཡ་འདུག་ར། དཔེར་ན་ང་ཚོ་སོ་སོ་གི་ཕ་མ་དེ་ཚོ་རྒྱུན་རིང་པོ་ཐུག་མེད་ན། ཨ་ནི་ཡང་ཅིག་ཐུག་སོང་ན་དེ་ལས་སོ་སོ་དགའ་དྲགས་ནས་ང་ཚོ་ཅིག་ངུ་ཡ་ར། ཨ་ནི་ངུ་ཡ་ར། དཔེར་ན་སེམས་ཅན་གཞན་པ་ཅིག་དཀའ་ངལ་ཞེ་པོ་འཕྲད་དེ་ནི་མི་གཞན་པ་ཅིག་གིས་དེ་ལ་རོགས་པ་བྱས་ནས་སེམས་ཅན་དེ་སྲོག་བསྐྱབས་སོང་ན་ང་ཚོ་སེམས་དཔེ་དགའ་བོ་ཡོད་རེད། དེ་ག་སེ་ཡང་ང་ཚོ་ཁོ་རོགས་པ་ཡག་པོ་བྱས་ཚེ་སོ་སོ་སེམས་ལ་དགའ་བོ་ར་བོ་བྱུང་ནས་ཅིག་ངུ་ཡ་ར། ད་རང་། ཨ་ནི་ང་ཚོ་བོད་ནང་ལ་མི་དེ་ཚོ་རྒྱ་གར་ནང་ལ་གོང་ས་མཆོག་དང་པོ་མཇལ་གི་ར། ཨ་ནི་ཁོང་ཚོ་ཞེ་པོ་ངུ་རེད། ག་བྱས་ནས་གོང་ས་མཆོག་ཁོང་ཚོ་ད་མི་ཚེ་ལ་ཐེངས་མ་གཅིག་ཐེངས་མ་གཅིག་གོང་ས་མཆོག་མཇལ་རག་སོང་ན་ཁོང་ཚོ་སེམས་ལ་ཧང་སང་ཡ་དགའ་ཚོར་སླེབས་ཀྱི་རེད་ཁོང་ཚོ། ཁོ་ཚོ་གི་ཚོར་བ་དེ་ཁ་ལ་མར་བཤད་དགོས་སོང་ན་བཤད་ཐུབ་ཀྱི་ཡོད་མ་རེད། དེ་སྐབས་སུ་དེ་ནི་ཁོ་ཚོ་ག་རེ་བྱེད་ཀྱི་རེད། དེ་ཚར་དུས་ཁོ་ཚོ་ངུ་བཞག་གི་ཡོད་རེད། དེ་ཁོ་ཚོ་གི་སེམས་པ་དགའ་དྲགས་ནས་ངུ་གི་ཡོད་རེད། ཧ་གོ་སོང་། ཧ་གོ་སོང་། དེར་ད་ངུ་བ་ལ་ནི་ཨ་ནི། གཞན་པ་ངུ་བ་ལ་ནི་ང་ཚོ་སེམས་སྡུག་བྱེད་པ་ར། སོ་སོའི་ཕ་མ་ཐག་རིང་པོ་ཡིན་ན་ངུ་བ་བྱེད། ཨ་ནི་སོ་སོའི་དཀའ་ངལ་འདྲ་བོ་དེ་འདྲ་ཡིན་ན་ག་རེ་བྱས་ནས་ངུ་གི་ར། ངུ་བ། ཨ་ནི་སྤུ་གུ་ཆུང་ཆུང་དེ་མང་པོ་ངུ་གི་འདུག་ཟེར་ར། ངུ་བ་ཟེར་ད་ར་ད། ཨ་ནི་དེ་ལ་laugh ལབ་དང་ LAUGH, laugh། Laugh ཟེར་ན་གད་མོ་ཤོར་བ་ར། དེ་སྤོ་སྣང་བ་སྐྱིད་པོ་ཞིག་འདུག་ར། ཁོ་ཉི་གདུགས་ཤིག་ཁྱེར་ནས་གད་མོ་ཤོར་བསྡད་འདུག་ར་དེ། ཨ་ནི་གད་མོ་ཤོར་བ། གད་མོ་ཤོར་བ། Smile། Smile ལ་ནི་ང་ཚོ་འཛུམ་མདངས་བསྟན་པ་ཟེར་བ། འཛུམ་བསྟན་པ། ཨ་ནི་གང་ལྟར་ང་ཚོ་ laugh ཟེར་དེ་དེ་གད་མོ་ཤུགས་ཆེན་པོ་འདྲ་བོ་ཤོར་བ་ཟེར་གི་ར། གད་མོ་ཤོར་བ། ཨ་ནི་གད་མོ་ཤོར་བ་ཟེར་ན་ང་ཚོ་ག་ལབ་རེད། ང་ཚོ་དཔེར་ན་མཚར་གཏམ་དེ་འདྲ་ཡོད་ར། Joke། ཧ་གོ་ར། ཁྱོད་ཚོ་ཙི་ཙི་ཞི་མི་ལྟད་མོ་ལྟ་ན་ང་ཚོ་གད་མོ་མང་པོ་ཤོར་ཡ་འདུག་ར། Tom and Jerry། Tom and Jerry ལྟད་མོ་ལྟ་གི་ཡོད་ཁྱོད་ཚོ། ཨ་ནི་ཅ་ལི་ཅམ་པན་ལྟད་མོ་ལྟ་གི་ཡོད། ཅ་ལི་ཅམ་པན། དེ་ང་ལྟ་གི་མེད་གི་ལ། ཨ་ནི་མིས་ཊར་བིན། མིས་ཊར་བིན། ལྟ་གི་ཡོད། ལྟ་གི་ཡོད། མིས་ཊར་བིན་ཁོ་དཔེ་ཇོག་ཚ་བོ་ཡོད་རེད། ད་ར་མིས་ཊར་བིན་བྱས། ཅ་ལི་ཅམ་པན་བྱས། ཨ་ནི་ཊོམ་ཨེན་ཌི་ཇེ་རི་ཁོང་ཚོ་ལྟད་མོ་ལྟ་ནས་ང་ཚོ་གད་མོ་མང་པོ་ཤོར་གི་འདུག་ར། དེ་ལ་ང་ཚོ་གད་མོ་ཤོར་བ་ཟེར་ར། གད་མོ་ཤོར་བ་ཟེར། ཨ་ནི་ང་ཚོ་གད་མོ་ཤོར་བ་ག་རེ་མང་ཆེ་བ་སེམས་པ་དགའ་བོ་བྱུང་། སེམས་པ་སྐྱིད་པོ་འདྲ་བོ་བྱུང་སོང་ནས་ང་ཚོ་གད་མོ་ཤོར་གི་ར། སེམས་པ་སྐྱིད་པོ་མེད་ན་ང་ཚོ་གད་མོ་ཤོར་གི་མ་རེད། གད་མོ་ཤོར་སོང་ན་གད་མོ་རྫུན་མ་ཤོར་གི་ར། ད་ར་གད་མོ་ཤོར་བ་ཟེར། Laugh། གད་མོ་ཤོར་བ་ཟེར། ཨ་ནི་གད་མོ་ཤོར་བ་ལ་ནི་ཁྱོད་ཚོ་ད་དེ་འདྲ་མགོ་ཚོས་སོང་། ཁ་ཤས་སྐད་ཆེན་པོ་ཧ་ཧ་ལབ་ནས་གད་མོ་ཤོར་གི་རེད། ཁ་ཤས་སྐད་ཆུང་ཆུང་བྱས་ནས་གད་མོ་ཤོར་གི་རེད་ཟེར་ར། ཡ་ཡ། ཨ་ནི་ཁྱོད་ཚོ་སྐད་ལོག་ད་དེ། ག་ད་གད་མ་ན་རོ་མོ། ཤ་ན་རོ་ཤོ་ར་ཤོར་བ། གད་མོ་ཤོར་བ། ག་ད་གད་མ་ན་རོ་མོ། ཤ་ན་རོ་ཤོ་ར་ཤོར་བ། གད་མོ་ཤོར་བ། གད་མོ་ཤོར་བ། ཤ་ན་རོ་ཤོ་ར་ཤོར་བ། གད་མོ་ཤོར་བ། ཡ་ཡ། དཔེ་ཡག་པོ་ད་རང་། ཨ་ནི་འདི་ལ་འབྲི་སྟངས་མི་འདྲ་བ་གསུམ་ཡོད་རེད་ད་ལོ། ཁྱོད་ཚོ་ག་འདྲ་བྲིས་ན་འགྲིག་གི་རེད། ད་འོ་ག་ན་རོ་དགོ་ད་དགོད་ཅེས་བྲིས་གི་རེད། དགོད། ཨ་ནི་བ་འོ་ག་ད་བགོད་ལ་ནི་ཅེས་བྲིས་གི། ཧ་གོ་སོང་། ཨ་ནི་ངས་ད་ལྟ་ལྟ་བདེ་བ་དེ་བྲིས་ཤེས། ག་ད་གད་མ་ན་རོ་མོ། ཤ་ན་རོ་ཤོ་ར་ཤོར་བ། གད་མོ་ཤོར་བ། ཨ་ནི་སྤྱིར་བཏང་གད་ཟེར་ཡ་དེ་ང་ཚོ་ག་རེ་ཟེར་ནས་གད་སྙིགས་ཀྱི་གད་ཟེར་ཡ། Garbage། ག་ད་གད་ཟེར་ར། གད་སྙིགས། དེ་ལ་གད་དེ་རེད་ད། ཧ་གོ་སོང་ཨ། དེ། དཔེར་ན་ང་སློབ་སྦྱོང་བྱེད་དེར་ཁྱེད་རང་ཌིས་ཊརབ་མ་བྱེད་ད་ཟེར་ར། ང་སློབ་སྦྱོང་བྱེད་དེར་ཁྱེད་རང་གད་མ་བྱེད་ད་ཟེར་ར། གད་ཟེར་དེ་དེ་རེད་ད། ཨ་ནི་ང་ཚོ་གཉིས་བཞག་འདུག་ར། གད་མོ་ཟེར་ན་གད་མོ་ཤོར་བ་ར། ཨ་ནི་གལ་ཆེ་པོ་ལ་ནི་གནས་བཤད་པ་ར། ང་སློབ་སྦྱོང་བྱེད་དེར་ཁྱེད་རང་ཌིས་ཊརབ་མ་བྱེད་ཨ། ང་སློབ་སྦྱོང་བྱེད་དེར་ཁྱེད་རང་གད་མ་བྱེད་ཨ། ང་སློབ་སྦྱོང་བྱེད་དེར་ཁྱེད་རང་བར་ཆད་མ་བྱེད་ཨ་ཟེར་ར། ང་སློབ་སྦྱོང་བྱེད་དེར་ཁྱེད་རང་གནས་བཤད་མ་ཡོང་ཨ་ཟེར་ར། དེ་འདྲ་ལབ་ཡ་འདུག་ར། ཨ་ནི་གད་མོ་ཟེར་ན་ང་ཚོ་ལབ་གད་མོ། ཨ་ནི་ཤོར་བ་ཟེར་ན་ག་ལབ་རེད། དཔེར་ན་ཁྱེད་རང་ལག་པ་གཅིག་ནང་ལོགས་ལ་སྨྱུ་གུ་གཅིག་འཇུས་ཏེ་དེར་ས་ལ་ཟགས་སོང་ན་ག་ལབ་རེད། དེ་ཤོར་བ་ཟེར་ར། ཁྱེད་རང་གཡུག་ཡ་མ་རེད་ད། ཁྱེད་རང་གི་ཅ་ལག་ལྟད་མོ་འདྲ་བོ་ཞིག་བལྟས་ནས་ཁྱེད་རང་ལག་པ་ནང་ལོགས་ལ་ཤོར་འགྲོ་ཡ་ར། ཤོར་བ་ཟེར་ར། ཨོ་དེ་རེད་ད། ཤོར་བ་ཟེར་ར། གང་ལྟར་ང་ཚོ་དེ་ག་ལབ་རེད་ཟེར། གད་མོ་ཤོར་བ། གད་མོ་ཤོར་བ་ཟེར་ན་ག་རེ་ཟེར་ན། ང་ཚོ་དཔེར་ན་ལྟད་མོ་འདྲ་བོ་ཅིག་བལྟས་དེར་སོ་སོ་སེམས་ལ་ག་ལབ་རེད། ད་ཁྱད་མཚར་བོ་ཚོར་བ་ཅིག་སླེབས་ཀྱི་ར། ཨ་ནི་ཚོར་བ་དེ་ཕྱི་ལོགས་ལ་མར་བསྟན་ཡོད་ཀྱི་རྣམ་འགྱུར་དེ་ལ་ག་ལབ་རེད་ཟེར་ན། ང་ཚོ་གད་མོ་ཤོར་བ་ལབ་ཀྱི་ར། གད་མོ་ཤོར་བ། ཡ་ཡ་ཡ། ལབ། གད་མོ་ཤོར་བ། ཨ་ནི་དེ་མི་ཞིག་དང་དེ་ག་རེ་བྱས་བསྡད་ཤག་རྩེད་མོ་རྩེ་ཡ་འདྲ་བོ་ཅིག་ཁྱེར་ནས་ཁོ་ཁ་ཆེན་པོ་ཞིག་གདངས་ཅིག་ལབ་བསྡད་འདུག་ར། ཤའུ་ཊི་ལབ་ར། To shout ལབ་ན་སྐད་ཅོར་རྒྱག་པ་ཟེར་ར། སྐད་རྒྱག་སྐད་རྒྱག་པ། སྐད་རྒྱག་པ་རང་རེད་ད་རོ། སྐད་རྒྱག་པ། སྐད་ཅོར་རྒྱག་པ། ཨ་ནི་སྐད་ཆུང་ཆུང་རྒྱག་པ་མ་རེད་ད། ཡང་སྐད་ཆེན་པོ་རྒྱག་པ། ཧ་གོ་སོང་། ས་ཀ་བཏགས་སྐ་ད་སྐད། མ་རེད། སྐད་བཏང་པ་མ་རེད་ད། སྐད་བཏང་པ་མ་རེད། སྐད་བཏང་པ་ལ་to call ལབ་རེད་བ། ཡ་ཡ། སྐད་ཅོར་རྒྱག་པ་ཟེར་ན། དཔེར་ན་ང་ཚོ་འཛིན་གྲྭ་ནང་ལ་ཁུ་སིམ་པོ་སློབ་སྦྱོང་བྱས་ཏེ་སྤུ་གུ་གཞན་པ་ཅིག་པ་པ་པ་ཅིག་ལབ་བསྡད་ན་དེ་ལ་ག་ལབ་རེད། སྐད་ཅོར་རྒྱག་པ་ཟེར་ར། He is too shouted in our class ར། ཁོ་ང་ཚོ་འཛིན་གྲྭ་ནང་དཔེ་སྐད་རྒྱག་འདུག་ཁོ་ང་ཚོ་འཛིན་གྲྭ་ནང་ལ་སློབ་སྦྱོང་ཡག་པོ་མ་བྱས་ནས་སྐད་རྒྱག་བསྡད་འདུག་ཟེར་ར། དཔེར་ན་ཁྱོད་ཚོ་ནང་ལ་ཨ་ཝུ་ནེ་ཙོ་ཡ། Parrot། ནེ་ཙོ། ཧ་གོ། ནེ་ཙོ་ནེ་ཙོ་པེ་རོཊ། གོ་ཡོད། པེ་རོཊ་དེ་འདྲ་སྐྱེས་ན་ཞོགས་པ་སྔ་པོ་ནས་ཁོ་ཙུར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 ་ལ་སྐད་རྒྱག་དེ་རེད། ང་ཚོ་གཉིད་ཁུག་བཅུག་མ་རེད་ལ། དེ་ལ་སྐད་ཅོ་རྒྱག་པ་ར། ཨ་ཡོད་ནེ་ཙོ་ནེ་ཙོ་ལབ་རེད། ད་ང་ཚོ་ནང་མི་ནེ་ཙོ་ལབ་རེད། ནེ་ཙོ་དེ་སྐད་དཔེ་ཚ་བོ་འདུག་ཟེར་ར། ཞི་གུ་དེ་ཚོ་ཞོགས་པ་སྔ་པོ་ནས་ཤིང་སྡོང་སྒང་ལ་ལོངས་བྱས་ནས་ཁོ་ཚོ་ཅུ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 ་ལབ་ནས་སྐད་རྒྱག་གི་འདུག་རྒྱག་གི་འདུག་དེ་ལ་ང་ཚོ་སྐད་ཅོ་རྒྱག་པ་ཟེར་ར། ཁོ་ཚོ་སྐད་ཚ་བོ་དེ་ཚོ་ལ་སྐད་ཅོ་རྒྱག་པ་ཟེར་ར། སྐད་སྙན་པོ་ཡོད་ན་ཡང་ང་ཚོ་སྐད་ཅོ་རྒྱག་པ་ཟེར་གི་མ་རེད་ད། དཔེར་ན་གུ་གུ་ཡ་ཁུ་ཤུ་ཁུ་ཤུ་ཤ་ཁུ་ཤུ། ཁོ་སྐད་རྒྱག་རེད་ཁུ་ཁུ་ཟེར་དེ་ཚོ་ང་ཚོ་སྐད་སྙན་པོ་ཚོར་ཡོད་རེད། དེ་ཚོ་ལ་ཡང་ང་ཚོ་སྐད་ཅོ་ཟེར་ཡོད་མ་རེད་ད། གསུང་སྐད་ཁུ་ཤུ་ཟེར་ནས་ང་ཚོ་ཡང་དེ་སྒྲ་ཡག་འདྲ་བོ་བརྩི་གི་རེད་ར། དཔེར་ན་གཞས་བཏང་མཁན་དེ་ཚོ་གི་གཞས་སྐད་ཆེན་པོ་བཏང་བསྡད་ན་ང་ཚོ་དེ་ལ་སྐད་ཅོ་རྒྱག་པ་ཟེར་གི་མ་རེད། ག་རེ་ཟེར་ན་དེ་ལ་གཞས་བཏང་པ་ཟེར་ཡང་དེ་སྒྲ་དེ་ཚོ་སྒྲ་སྙན་མི་སྙན་འདྲ་བོ་སྒྲ་མ་སྙན་ཡ་སྒྲ་དེ་སྡུག་ཨ་འདྲ་དེ་ཚོ་ལ་ང་ཚོ་ག་ལབ་རེད། སྐད་ཅོ་རྒྱག་པ་ཟེར་ར། སྐད་ཆེན་པོ་རྒྱག་པ་གང་ཞིག་སྐད་ཆེན་པོ་རྒྱག་པ་གང་ཞིག་སོ་སོ་ལ་ཉན་འདོད་མེད་པ། ཡག་པོ་མེད་པ། སྐད་སྙན་པོ་མེད་པ་དེ་ཚོ་ལ་སྐད་ཅོ་རྒྱག་པ་ཟེར་ར། ཤའུཊ་ཤའུཊ་ཟེར་ར། ཧ་གོ་སོང་། ཡ་ཡ་ཡ་ད་རང་། ཨ་ནི་ཁྱོད་ཚོ་ཅི་ཀློག་ད་དེ། ཞ་ག་བཏགས་སྒ་ད་སྐེ། ཅ་ན་རོ་ཅོ་ར་ཅོར། སྐད་ཅོར། ཡ་ཡ་ད་རང་། ཞ་ག་བཏགས་སྒ་སྐེ། ཅ་ན་རོ་ཅོ་ར་ཅོར། སྐད་ཅོར། ཅ་ན་རོ་ཅོ་ར་ཅོར། སྐད་ཅོར། ད་རང་ས་ཀ་བཏགས་སྐ་ད་སྐད། ཅ་ན་རོ་ཅོ་ར་ཅོར། སྐད་ཅོར། སྐད་ཅོར་རྒྱག་པ། ཨ་ནི་སྤྱིར་བཏང་ས་ཀ་བཏགས་སྐ་ད་སྐད་ཟེར་ན་ང་ཚོ་སྐད་ཡིག་དང་ཡི་གེ་ཟེར་ཡ་དེ་ར། ང་ཚོ་ཁ་ལ་མ་སྐད་ཆ་བཤད་ཡ་ཚང་མ་སྐད་ར། ང་བོད་སྐད་ཤེས་ཀྱི་ཡོད། ང་རྒྱ་སྐད་ཤེས་ཀྱི་ཡོད། ང་ཨིན་ཇི་སྐད་ཤེས་ཀྱི་ཡོད། དེ་འདྲ་ལབ་ཡོད། ཨ་ནི་སྐད་ཟེར་དེ་སྐད་ཡིག་ཟེར་ན་ཡི་གེ། སྐད་ཆ་ཟེར་ན་ང་ཚོ་བཤད་དེ་ཡ་སྐད་ཆ་དེ་སི་པིག་སི་པིག་ཟེར་ར། སི་པིཆ། དེར་ད། ཨ་ནི་ང་ཚོ་སྐད་དེ་ཚོ་ཡག་པོ་མེད་ཆོག་སྐད་རྙོག་དྲ་ཚ་བོ་དེ་ཚོ་ལ་སྐད་ཅོར་ཟེར་ར། ཤའུཊ། ཡ་ཡ་ཡ། ཨ་ནི་འདི་ཊྲའི་ལབ་འདུག་ར། TRIE ཊྲའི། ཊྲའི་ལབ་ན་ག་ལབ་རེད། Try, try up your legs ལབ་ན་ག་ལབ་རེད། ང་ཚོ་བསྡམས་པ་དང་། ང་ཚོ་ཧོང་ཀོང་ལ་འཇུ་གྲུ་འདུག་ར། འཇུ་གྲུ། ཧོང་ཀོང་བསྡམས་པ་དང་ཅི། ཧོང་ཀོང་གི་འཇུ་གྲུ་འདུག་ར། ཧོང་ཀོང་ཕར་ཡག་པོ་བྱས་ནས་ འཇུ་གྲུ་དེ་ཚོ། Try up your legs ཟེར་ན་ཁྱོད་རང་འཇུ་གྲུ་དེ་ཡག་པོ་བྱས་ནས་བསྡམས་ཟེར་ར། བསྡམས་པ། ཧ་གོ་སོང་། ཊྲའི་ཟེར་ན་ཕར་བསྡམས་པ། དམ་པོ་བྱས་ནས་བསྡམས་པ་ཟེར་ར། དཔེར་ན་ང་ཚོ་བོད་པ་ན་ས་ལ་ད། ས་ད་བཏགས་སྡ་མ་སྡམ། བསྡམས་པ་ཟེར་ར། བསྡམས་པ། ཐག་པ་བསྡམས་པ། ཅ་ལག་དེ་ཚོ་ང་ཚོ་དཔེར་ན་ས་ཆ་གཅིག་ལ་ཅ་ལག་དེ་ཚོ་མོ་ཊ་ནང་ཕུད་འཁྱེར་འགྲོ་ཡིན་ན། ཅ་ལག་དེ་ཚོ་ཐག་པ་གི་ཕར་ཡག་པོ་བྱས་ནས་བསྡམས་མ་གཏོགས་ང་ཚོ་ལམ་ཁ་ལ་ཕར་འགྲོ་རེད་ཟ་འགྲོ་རེད་ད་ཟེར་ར། ཨ་སོང་། ཨ་ནི་བསྡམས་པ་ཟེར་ན་ག་ལབ་རེད། To tie up ད་དཔེ་ཆ་གཅིག་ལས་ང་ཚོ་ཅ་ལག་དེ་ཚོ་ཕར་ཐག་པ་གི་བསྡམས་ཡ་བྱས། ཨ་ནི་ཧང་ཀོང་གི་འཇུ་གྲུ་ཡོད་ར། ཧང་ཀོང་གི་དེ་ལེས་དེ་ལ་ང་ཚོ་ད་ག་རེ་ལེས་ལབ་མ་རེད། འཇུ་གྲུ་ལབ་ཡ་རེད་ད། འཇུ་གྲུ། ཧ་གོ་སོང་། འ་འུ་ཇ་ཞབས་ཀྱུ་འུ་འཇུ་རུ་འཇུ་ཐག་ཟེར་ར། ང་ཚོ་ཤུ་ལ་འཇུ་ཐག་ལབ་ཡོད་རེད། ལྷམ་ལབ་ཡོད་རེད། དེ་སྔོན་ལ་ང་ཚོ་འགྲོ་ཡིན་པ་ནས་འཇུ་ཐག་དང་ཧང་ཀོང་དང་དེ་འདྲ་ལ་ང་ཚོ་གང་ལ་དྲན་པ་བརྗེད་མེད་ཨ། འ་འུ་ཇ་ཞབས་ཀྱུ་འུ་འཇུ་རུ། ར་ཏ་བཏགས་རྟ། འཇུ་ཐག་ཟེར་ར། འཇུ་ཐག་ཟེར་ན་མང་ཆེ་བ་དཀར་པོ་བཟོ་རྒྱུ་རེད། དེ་སི་ང་ཚོ་ཡོག་རིང་པོ་འདྲ་བོ་ཡོད་རེད་ལབ་ཡིན་པ། ང་ཚོ་བོད་པ་དེ་ཚོ་གཞས་འཁྲབ་རིང་ལ་རིང་པོ་འདྲ་བོ་གྱོན་འདུག་ར། ང་ཚོ་བོད་ལྷམ་ཟེར་རིང་པོ་ཞིག་འདུག་ཨ། དེ་ཚོ་ལ་ཏི་སི་ཡང་རིང་པོ་འདྲ་བོ་དེ་ཚོ་ལ་འཇུ་ཐག་འདྲ་བོ་ལབ་རེད། ཨ་ནི་ནང་བཞིན་ང་ཚོ་ལྷམ་གོས་དེ་ཚོ་ལ་ལ་དང་ལྷ་མ་ལྷམ་ཤུ་རང་ར། ཨ་ནི་འཇུ་གྲུ་འཇུ་གྲུ་ཟེར། འ་འུ་ཇ་ཞབས་ཀྱུ་འུ་འཇུ་རུ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ག་སྒྲོ་ཟེར། འཇུ་གྲུ་ཟེར། ཨ་ནི་ལྷམ་གོས་དེ་ཚོ་ཕར་ང་ཚོ་མར་མ་ཤི་ཡ་འཇུ་ཤ་ལ་ཡིན་ན་མར་མ་ཤི་ཡ་ཕར་དམ་པོ་བསྡམས་ཡ་དེ་ལ་ག་ལབ་རེད། བསྡམས་པ་ཟེར་ར། བསྡམས་པ་ཟེར། ཨ་ནི་ཐག་པས་གི་བསྡམས་པ་ཟེར་ར། ཧ་གོ་སོང་། ཡ། ཨ་ནི་ང་ཚོ་ཤོག་མ་ཤོག་མ་ཧ་གོ་ཡ། བྷུ་རུམ་གད་རྒྱག་ཤོག་མ། ཤོག་མ་དེ་ཚོ་ག་ཅིག་རྐང་གཅིག་གཅིག་ཤ་ཤ་ན་གད་ཡག་པོ་རྒྱག་ཐུབ་མ་རེད། ཨ་ནི་ཤོག་མ་དེ་ཚོ་ཚང་མ་ཕར་ག་རེ་བྱེད་དགོས་རེད། ཐག་པ་འདྲ་བོ་ཆུང་ཆུང་ཞིག་འཁྱེར་དེ་ཡིན་ཕར་ཡག་པོ་བྱས་ནས་བསྡམ་གི་འདུག་ར། ཧ་གོ་སོང་། དེ་ལ་ག་རེ་དེ་ལ་ཡང་ཐག་པ་རང་ལབ་གི་མ་རེད། ཐག་པ་ལབ་ན་ཡང་ཅིག་ཆེན་པོ་རིང་པོ་འདྲ་བོ་དེ་ལབ་སྐུད་པ་ལབ་དགོས་རེད་ད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད་པ་ར། སྐུད་པ། སྐུད་པ་གི་ཕར་ཡག་པོ་བྱས་ནས་བསྡམས། སྐུད་པ་ལ་ཡང་ཆུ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 ང་དེ་རེད། དཔེར་ན་ང་ཚོ་གོས་ལོག་དཀྲི་ཡ་དེ་འདྲ་འདུག་ཨ། ཊེ་ལར། སིའུ་སིའུ་ལབ་ར། གོས་ལོག་དཀྲིས་པ་ལ་ཚེམ་པ་ཚེམ་བཟོ་རྒྱག་པ། དེ་ཕར་དཀྲིས་པ་དེ་ལ་དེ་ཚོ་ཐག་པ་སྐུད་པ་སྐུད་པ་ལབ་ར། ཨ་ནི་ཕར་གང་ལྟར་དམ་པོ་བྱས་ནས་ཕར་བསྡམས་པ། བསྡམས་པ་ལ་ཧ་གོ་སོང་། དཔེར་ན་ཕྲུ་གུ་ཁ་ཤས་སྤྲོ་ལངས་རེད་ལ་ག་རེ་བྱེད་འདུག་ཁ་དེ་ཚོ་ཨ་ནི་ཨ་ཅེ་ཕར་དམ་པོ་བྱས་ནས་སོ་ཕར་མཆུ་པ་དེ་ཚོ་བསྡམས་འདུག་ཨ། དེ་ལ་བསྡམས་པ་ཟེར་ར། ཨ་ཅེ་བསྡམས་པ། བསྡམས་པ་ལ་དེ་ཧ་གོ་རེད་ད། ཨ་ནི་དཔེར་ན་ང་ཚོ་ལག་པ་ནང་ཅ་ལག་ཡིན་གི་ནི་ཕར་དམ་པོ་བྱས་ནས་བཟུང་བ་དེ་ལ་ག་རེ་བྱས་ན་བསྡམས་པ་ཟེར། ལག་པ་བསྡམས་པ་ཟེར་ར། ཧ་གོ་སོང་། ད་བསྡམས་པ་ལ་ནི་ངས་དཔེ་མང་པོ་བཞག་ས་ཡིན་ད། ད་ཁྱོད་ཚོ་ར་འཕྲོད་སོང་། ཡ་ཁྱོད་ཚོ་གཅིག་ཀློག་ད་ཡ། བསྡམས་པ་ལ། གཅིག་ཀློག་ད། ཁ་ཏ་བསྡམས་པ་བསྡམས་པ། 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 བསྡམས་པ། བསྡམས་པ། ཡ་ཡ་ཡ། ས་ད་བཏགས་སྡ་མ་བསྡམས། བསྡམས་པ། བསྡམས་པ་ལ་ང་ཚོ། བསྡམས་པ། ཨ་ཡ་འགྲེལ་བཤད་མང་པོ་རྒྱག་ཚར་ད་ལོ། ཡ་ཡ། ཨ་ནི་དེ་ཁོ་ཁ་ཆེ་ད་ཞིག་བུ་མོ་འདི་གོས་ཐུང་ཆེན་པོ་ཞིག་གྱོན་བསྡད་འདུག་ར། ཁོ་རང་ལ་མ་འཕྲོད་ཡ་ཞིག་ཁོ་རང་ལ་ཕིཊ་བྱེད་མི་འདུག་ར། ད་རེད། ཚོད་ལྟ་བྱེད་པ། ཚོད་ལྟ་བྱེད། ཚོད་ལྟ་ ག་རང་། ད་ར་ཚོད་ལྟ་བྱེད་བསྡད་འདུག་ཊ་རའི་ལ་ར། ཊ་རའི། ཊ་རའི། ཁྱེད་རང་གོས་ལོག་དེ་འཕྲོད་ཀྱི་འདུག་ཊ་རའི་བྱེད་ད་ཟེར། ང་ཚོ་ནང་བཞིན་དེ་འདྲ་ལབ་ཀྱི་ར། ཨ་ནི་ད་ག་ང་ཚོ་དེ་འདྲ་ལབ་དགོས་རེད། གོས་ལོག་དེ་ཁྱེད་རང་ལ་འཕྲོད་ཀྱི་འདུག་པས་ཚོད་ལྟ་བྱེད་ད་ཟེར་ར། ཚོད་ལྟ་བྱེད་པ། གོས་ལོག་དེ་ཁྱེད་རང་ལ་འཕྲོད་ཀྱི་འདུག་པས་མཐའ་ཞིབ་བྱེད་ད་ཟེར་ར། དེ་འདྲ་ལབ། ཨ་ནི་ད་ལྟ་ང་ཚོ་མཐའ་ཞིབ་བྱེད་པ་ཟེར་དེ་ངས་ཏིས་བརྒལ་འགྲོ་ཡི། དང་པོ་ང་ཚོ་འདི་འགྲེལ་བཤད་རྒྱག་ཡིན་ད། ཊ་རའི་ཟེར་དེ་མཐའ་ཞིབ་བྱེད་པ། འདི་ཚོད་ལྟ་བྱེད་པ་ཟེར་ར། དཔེར་ན་ཁྱེད་རང་རྒྱུགས་འཕྲོད་ས་རེད། ཁྱེད་རང་ད་ལྟ་ཚོད་ལྟ་བྱེད་ད་ཟེར་ར། ང་ཚོ་བློ་འགྱོད་དེ་ཚོ་ཡང་བསྐྱར་འགྲོ་གི་དེ་ད་སོ་སོ་ངོ་ཤོར་གཏོང་དེ་འདྲ་བྱས་ར། སང་ཉིན་རྒྱུགས་འཕྲོད་ས་རེད། ཚོད་ལྟ་བྱེད་པ་ཟེར་ར། ཨ་ནི་སང་ཉིན་ང་ལོ་གསར་རེད་ཟེར། ལོ་གསར་ལ་ང་གཞས་ཚིག་སྙན་ངག་ཤོད་མཁན་ཡིན་ཟེར། ཨ་ནི་ད་ལྟ་ང་ཚོད་ལྟ་བྱེད། ཊ་རའི། ང་ཊེ་སི་ཊ་འདྲ་བོ་བྱེད། ཊ་རའི་ཅིག་བྱེད་ཀྱི་ཡིན་ཟེར་ར། ཚོད་ལྟ་བྱེད་པ། ཚ་ན་རོ་ཚོ་དང་ཚོད། ལ་ཏ་བཏགས་ལྟ། བ་ཡ་བཏགས་བྱ་ར་འབའ་བྱེད་ད་བྱེད། ཚོད་ལྟ་བྱེད་པ་ཟེར་ར། ཨ་ནི་སའེན་ཊི་སི་ཊི་ཚན་རིག་པ་ཡོད་ར། ཚན་རིག་པ་དེ་ཚོ་གིས་ཁོང་ཚོ་གིས་ཅ་ལག་ཅིག་གསར་པ་བཟོ་ཡས་ན་དང་པོ་ཁོང་ཚོ་ཚོད་ལྟ་མང་པོ་བྱེད་དགོས་ར། ཅ་ལག་དེ་བཟོ་ན་ཡོང་ས་རེད་མ་རེད་ལྟ་ནས་ཚོད་ལྟ་མང་པོ་བྱས། ཁོང་ཚོ་རྫས་ཀྱི་བསྡུ་སྦྱོར་སྤྲད། ཨ་ནི་གང་ལྟར་མཐའ་མ་དེ་ལ་ཡག་པོ་བྱུང་སོང་ན་ཨ་ད་དེ་འགྲིག་ཤག་ཟེར་ནས་དེ་ནི་ཁོང་ཚོ་ཁྲོམ་ལ་ཅ་ལག་དེ་ཚོ་མར་བསྟན་གི་ར། དང་པོ་ཁོང་ཚོ་ཚོད་ལྟ་མང་པོ་བྱེད་ས་ར། མཐའ་ཞིབ་མང་པོ་བྱས། ཚོད་ལྟ་མང་པོ་བྱས། ཁེ་མི་ཀལ་རི་ཨེག་ཤན་ད་ང་ཚོ་རྫས་འགྱུར་མང་པོ་བྱས་ནས་ཁོང་ཚོ་ཅ་ལག་དེ་ཚོ་ག་འདྲ་འགྲོ་གི་དེ་བསྟན་ཚོད་ལྟ་མང་པོ་བྱེད་གི་ར། ད་རང་། དཔེར་ན་རྫས་འདྲ་བོ་དེ་ནི་མི་འདྲ་བ་མི་འདྲ་བ་མང་པོ་མང་པོ་ཡོད་ནས་རྫས་དམར་པོ་དང་སེར་པོ་སྤྲད། སེར་པོ་དང་ནག་པོ་སྤྲད། འདྲ་མི་འདྲ་བསྟན། སེར་པོ་དང་ནག་པོ་སྤྲད་ན་ག་རེ་བསྟན་གྱི་འདུག་ད་དེ་འདྲ་ན་ང་ཚོ་རི་ཨེག་ཤན་ལབ་ནས་ག་ལ་ཕར་རྫས་སྦྱོར་བྱས་པ་ལབ་ར། རྫས་མང་པོ་ཡོད་ར། དེ་ཚོ་ཕར་ཚུར་སྤྲད་ནས་ག་རེ་དེ་ཚོ་ལ་ག་ལ་ཚོད་ལྟ་བྱས་པ་ར། ཚོད་ལྟ་བྱས་པ། མཐའ་ཞིབ་བྱས་པ། ཨ་ནི་སོ་སོ་ལ་ཅ་ལག་དེ་ཚོ་དཔེར་ན་སོ་སོ་ཚོང་ཁང་ནང་ལ་ཅ་ལག་འདྲ་བོ་ཉོ་ག་སོ་སོ་གོས་ལོག་འདྲ་བོ་ཉོ་ག་འགྲོ་ཡིན་ན་དང་པོ་ནས་ཁྱེད་རང་ང་ཅ་ལག་དེ་དགོས་ལབ་ནས་ཉོ་གི་མ་ར། དང་པོ་སོ་སོ་ལ་འཕྲོད་ཀྱི་འདུག་ཡག་པོ་རེད་འདུག་ད་ཚོད་ལྟ་བྱེད་གི་ར། ཊ་རའི་བྱེད་པ། ཚོད་ལྟ་བྱེད། ཚོད་ལྟ་བྱེད། ཨ་ནི་ཁྱེད་རང་ལ་ལེན་པོ་འདུག་མཁྲེགས་པོ་འདུག་ཁྱེད་རང་དགའ་བོ་ཡོད་ན་དེ་ནི་ཁྱེད་རང་གོང་ཚད་དེ་ཚོ་ཡག་པོ་རེད་ན་ཁྱེད་རང་ཉོ་གི་ར། ད་རང་དེ་ཚོད་ལྟ་བྱེད་པ་ཟེར་འདིར་ད་ཧ་གོ་སོང་། ཚ་ན་རོ་ཚོ་དང་ཚོད། ལ་ཏ་བཏགས་ལྟ། བ་ཡ་བཏགས་བྱ་ར་འབའ་བྱེད། རྗེས་ལ་ཚོང་ཁང་ནང་ཨ་མ་ང་ཅ་ལག་ཕུལ་ནས་ང་ཚོད་ལྟ་བྱེད། ང་ལ་རག་གི་འདུག་ན་ང་ཉོ་གི་ཡིན། དེ་འདྲ་ལབ་ཡ་ར། ང་ཊ་རའི་བྱེད་ཡིན་ལབ་ཡ་མ་ར་ད་ར། ཡ་ཡ། ཨ་ནི་མཐའ་ཞིབ་བྱེད་པ་ཟེར་དེ་འདྲ་བོ་འདྲ་བོ་རེད། མཐའ་ཞིབ་བྱེད་པ་ཟེར་ན་ང་ཚོ་གཞན་པ་འགྲེལ་བཤད་རྒྱག་ཡ་རེད། དཔེར་ན་མཐའ་ཞིབ་བྱེད་ཧོང་ཀོང་དེ་ང་འཕྲོད་ཀྱི་འདུག་ད་ང་མཐའ་ཞིབ་བྱེད་ཀྱི་ཡིན་དེ་གཅིག་ལབ་ཡ། ཨ་ནི་མཐའ་ཞིབ་བྱེད་པ་གཞན་པ་ག་ལབ་རེད་ཟེར་ན། ད་ལྟ་ང་ནང་ལ་སྨྱུ་གུ་གཅིག་མ་གཏོགས་མེད། རྗེས་ལ་ང་སྨྱུ་གུ་གསུམ་ཙམ་རག་ཡ་མཐའ་ཞིབ་བྱེད་ཀྱི་ཡིན་ཟེར་ར། ང་འཛིན་གྲྭ་གཉིས་པའི་གི་སློབ་དེབ་སྒྲུང་བོད་ཡིག་སྒྲུང་དེབ་ཞིག་དགོས་ཀྱི་འདུག་ད་ལྟ་ང་ལ་མེད། ང་དེ་རག་ཡ་མཐའ་ཞིབ་བྱེད་ཀྱི་ཡིན་ཟེར་ར། Try to get some Tibetan books of the class two ཟེར་ར། འཛིན་གྲྭ་གཉིས་པའི་བོད་ཡིག་དེབ་ཁ་ཤས་ཤིག་ང་རག་ཡ་མཐའ་ཞིབ་བྱེད་ཀྱི་ཡིན་ཟེར་ར། ཟླ་བ་གཉིས་ཀྱི་རྗེས་ལ་ང་བོད་ཡིག་ཡག་པོ་ཞིག་ཤེས་ཡ་ང་མཐའ་ཞིབ་བྱེད་ཀྱི་ཡིན་ཟེར་ར། ང་འབད་བརྩོན་བྱེད་ཀྱི་ཡིན་ཟེར། ང་སྦྱོང་བརྩོན་བྱེད་ཀྱི་ཡིན། མཐའ་ཞིབ་བྱེད་ཀྱི་ཡིན། དེ་འདྲ་ལབ་ཡ་ར། ཐ་བ་ས་ཐབས། ཤ་ར་འབའ་ཤེ་ས་ཤེས། ཐབས་ཤེས་ཟེར་ར། ཧ་གོ་སོང་། ཡ་ཡ། ཨ་ནི་ཐ་དེ་མ་རྒྱག་ཐ་བ་ཐབ་གཅིག་པོ་ལབ་བྱས་ན་ག་རེ། ཐབ་ཟེར་ན་ང་ཚོ་སི་ཊོབ་སྒང་ལ་ཁ་ཚ་བཞག་ཡིན་པ། ཐ་ཀ་ང་ཚོ་ཁ་ལག་བཟོ་ས་གི་ཐ་ཀ་ཨོ་ཝིན་ཡོད་མེད་ན་སི་ཊོབ། དཔེ་ལ་ང་ཚོ་ཐབ་མང་པོ་ཡོད་རེད། སྐྱོ་ཐབ་ལ་སོགས་པ་དང་ས་གི་བཟོ་འཇོག་དང་ཐབ་མང་པོ་ཡོད་རེད། ཁ་སང་ངས་སྒང་ལ་འགྲེལ་བཤད་རྒྱག་ཚར། ད་ཧ་གོ་སོང་། ཐབ་ལ་ཐ་བ་ཐབ་གཅིག་པོ་ལབ་ན། ཐ་བ་ས་ཐབས། ཤ་ར་འབའ་ཤེ་ས་ཤེས། ཐབས་ཤེས་ཟེར་ན་སོ་སོ་རག་ཡ་མཐའ་ཞིབ་བྱེད་པ་ར། དེ་ལ་ང་ཡག་པོ་གོ་གི་མི་འདུག་ཅི་བྲིས་དེ་ཤག་བྲིས་མ་དེ་ཨ་ལོ། ཁྲག་ཁྲག་ཁྲག་ལ་ཅི་བྲིས་དེ་བྲིས་མ་དེ་ཨ་ལོ། གཞན་པ་དེ་ཚོ་གནས་ཤིག་རེད་ལོ། དབང་མོ་རེད། ང་མཐོང་སོང་། ད་རང་ད་རང་། ཡ་ཡ་ཡ། སྐད་ཅོར་མ་རྒྱག་མ་གཏོགས་ང་ཚོ་གོ་གི་མི་འདུག་ད་དེ་ང་ཚོ་ད་ལྟ་ར་ཚིག་བྱུང་སོང་ར། ང་ཚོ་ལ་མི་དགོས་ཡ་སྐད་དེ་ཚོ་ལ་ག་ལབ་རེད། སྐད་ཅོར་ལབ་ར། སྐད་ཅོར་མ་རྒྱག་མ་གཏོགས་ང་ཚོ་འདི་ར་ནང་སློབ་ཚན་ཡག་པོ་གོ་གི་མི་འདུག་ད་ག་རང་ཁ་ཐུག་ལབ་ཡ་འདུག་ར། ཨ་ནི་ཁྱོད་ཚོ་སང་ཉིན་དཔེ་ཆའི་བྲིས་རིགས་ལ་དེ་འདྲ་འདྲ་བོ་བྲིས་ན་ཡག་པོ་འདུག་ར། ཨོ། ད་རང་། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད་ཡང་། ཐ་པ་ས་ཐབ། ཐ་པ་ས་ཐབ། ཤ་རུ་ ཐ་པ་ས་ཐབ། ཤ་རུ་མོ་ཤེ་ས་ཤེས། ཐབས་ཤེས། ཤ་རུ་མོ་ཤེ་ས་ཤེས། ཐ་པ་ས་ཐབ། ཤ་རུ་མོ་ཤེ་ས་ཤེས། ཐབས་ཤེས། ཡ་ཡ། ཨ་ནི། ཚ་ན་རོ་ཚོ་ད་ཚོད། ལ་ད་བཏགས་ལྟ། བ་ཡ་བཏགས་བྱ། ཚ་ན་རོ་ཚོ་ད་ཚོད། ལ་ད་བཏགས་ལྟ། བ་ཤ་རུ་མོ་ཤེ་ས་ཤེས། པ། ས་ན་རོ་ཚོ་ད་ཚོད། ཚོད་ལྟ་བྱེད་པ། ཚ་ན་རོ་ཚོ་ད་ཚོད། ལ་ད་བཏགས་ལྟ། བ་ཡ་བཏགས་བྱ་ཚོད་ལྟ་བྱེད་པ། ཚོད་ལྟ་བྱེད་པ། ཡ་ཡ། དཔེ་ཡག་པོ། ཚང་མ་དཔེ་ཡག་པོ་ཀློག་སོང་། ཨོ་ཁེ་ཨོ་ཁེ། ཡ་ཡ། ཐ་བ་ས་ཐབ། ཤ་ར་བ་ཤེ་ས་ཤེས། ཐབས་ཤེས། ཐ་ཤེས་ཤེས་པ་ཟེར་ར། ཚ་ན་རོ་ཚོ་ད་ཚོད། ལ་ད་བཏགས་ལྟ། བ་ད་ཤ་ར་བ་ཤེ་ད་ཤེས། ཚོད་ལྟ་བྱེད་པ་ཟེར་ར། ཡ་ཡ། ཨ་ནི་བའི། བའི་ལབ་ན་ཉོ་བ་ཟེར་ར། ང་ཚོ་ཚོང་ཁང་ནང་ལ་ཅ་ལག་མང་པོ་ཉོ་གི་ཡོད་ར། ཉོ་བ། ང་ཚོ་ཚོང་ཁང་ནང་ལ་ཆུ་འཐུང་ཡ་ཞིག་ཉོ་བ་འགྲོ་བ་ཡིན་ཟེར་ར། འཐུང་ཆུ་ཞིག་ང་ཚོང་ཁང་ནང་ལ་ཚྭ་ཞིག་ཉོ་བ་འགྲོ་ཡིན། ང་ཚོང་ཁང་ནང་ལ་སྣུམ་ཞིག་ཉོ་བ་འགྲོ་ཡིན། དེ་འདྲ་མང་པོ་ལབ་ཡ་ར། ཨ་ནི་ང་ཚོ་ཚོང་ཁང་ནང་ལ་ཅ་ལག་ག་རེ་འདྲ་བོ། ཅ་ལག་ཚུར་ལེན་པེ་ཤ་ཕར་སྤྲད་ཡ་དེ་ལ་ཉོ་བ་ཟེར་ར། དེ་ལ་ཉོ་བ་ལབ་ད་ཧ་གོ་སོང་། བའི་ལབ་ན་ད་དེ་འགྲེལ་བཤད་མང་པོ་རྒྱག་དགོས་མེད། ད་ཧ་གོ་གི་འདུག་ར། ཉོ་བ་ལབ་ན། ད་རང་དེ་བྱས། ཨ་ནི། སེལ་ལབ་ན་འཚོང་བ། དེ་ན་དཔེར་ན་དེ་མི་དེ་གི་ག་རེ་བྱེད་ཀྱི་འདུག་བེ་ལོང་ཁྱེར་འགྲོ་འདུག་ད་ལྒང་ཕུ། ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཕུ་ག་ཕུག་ལྒང་ཕུག་ར། ང་ཚོ་བེ་ལོང་ལབ་ཡ་མ་རེད་ད། ག་རེ། ལ་ག་བཏགས་ལྒ་ང་ལྒང་། ཕ་ཞབས་ཕུ་ག་ཕུག་ལྒང་ཕུག་ལྒང་ཕུག་ར། He is selling a balloon ཟེར་ར། ཁོ་ཡིན་གི་ལྒང་ཕུག་འཚོང་གི་འདུག་ཟེར་ར། འའོ་ཚ་ན་རོ་ཚོ་ང་ཚོང་། འཚོང་བ་ཟེར་ར། ཡ་ཡ། ཨ་ནི། ཁོང་ཚོང་པ་ཞིག་རེད་ཟེར་ར། ཁོང་ཚོང་པ་ཞིག་རེད། ཁོང་གིས་ལྒང་ཕུག་འཚོང་གི་འདུག་ཟེར་ར། He is selling balloons ཟེར་ར། Balloons. ཡ་ཡ། ཨ་ནི་འའོ་ཚ་ན་རོ་ཚོ་ང་ཚོང་བ་ཟེར་ན་སེལ། ཅ་ལག་འཚོང་བ་ཟེར་ར། འདི་ག་ཆེད་དུ་སོ་སོ་པེ་ཤ་ཕར་སྤྲད་ཅ་ལག་ཚུར་ལེན་གྱི་འདུག་ར། ཉོ་བ་ཟེར་དེ་ལ་བའི། འཚོང་བ་ཟེར་དེ་ག་རེ་ཆེད་དུ་པེ་ཤ་ཚུར་ལེན་ཅ་ལག་ཕར་སྤྲད་ཀྱི་འདུག་ར། དེ་གཉིས་ཀྱི་བའི་ཉོ་བ་དང་འཚོང་བ། ཨ་ནི་ག་ལབ་རེད། ནོ་ཅི་ང་ཚོ་ཉོ་ཚོང་ལབ་ར། ཉོ་བ་འཚོང་བ་ཉོ་ཚོང་། ང་ཚོ་ཉོ་ཚོང་བྱེད་དགོས་ཡིན་ཟེར་ར། ད་རང་འཚོང་བ་ཟེར་ནས་དེར་ད། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། འ་ཚ་ན་རོ་འཚོ་ང་འཚོང་བ། ཚ་ན་རོ་འཚོ་ང་འཚོང་བ། འཚོང་བ། ཡ་ཡ། ཡ་ན་རོ་ཡོ་ཚོ་ང་ཡོ་བ། ཡ་ཡ་ཡ། འའོ་ཚ་ན་རོ་འཚོ་ང་འཚོང་བ། འཚོང་བ། ཉ་ན་རོ་ཉོ་ཉོ་བ། ཉོ་ཚོང་དེ་འདྲ་ལབ་ཡ་ར། ཡ་ཡ། ཨ་ནི་ཝེབ་ལབ་དོ། ཝེབ་ལབ་ན་ཁོ་ག་ཅི་ན་པོ་དེ་གི་ལག་པ་གཡུག་དེ་འདུག་ར། ལག་གཡུག་ལག་པ་གཡུག་པ། ད་རང་ཨ་ནི་ང་ཚོ་ལ་ད། ལག་པ་གཡུག་མ་ར། ལག་པ་གཡུག་མ་ར། ལག་པ་གཡུག་ར། ལག་པ་གཡུག་ར་ད། ལག་པ། ལག་ག་ལག་པ་ལག་པ་གཡུག་ད་ར་ད། ཨ་ནི་ལག་གཡུག་ལག་གཡུག་བྱེད་པ། ལག་པ་གཡུག་པ། གཅིག་པ་རེད་ད། ལག་པ་ཟེར་ན་ང་ཚོ་ཚིག་རིང་པོ་རེད་ར། ལག་ག་ལག་གའོ་ཡ་ཞབས་ཀྱུ་གུ་གཡུ། ལག་གཡུག་ལག་པ་གཡུག་པ། ཁོ་ཐག་རིང་པོ་ནས་ང་ལ་ལག་གཡུག་བྱས་སོང་། ཁོ་ཐག་རིང་པོ་ནས་ང་ལ་ལག་པ་གཡུག་སོང་ཟེར་ར། མཚམས་མཚམས་ང་ཚོ་ཕར་ཚུར་མོ་ཊ་འགྲོ་མང་པོ་འགྲོ་སྐད་མ་གོ་ན་ག་ཅི་རེད། ང་ཚོ་ཁ་གྲག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་གི་ར། དེའི་ཚབ་ལ་ག་རེ་བྱེད་ཀྱི་རེད། ལག་པ་གཅིག་གཡུག་ནས་འགྲོ་གི་ར། མཚམས་མཚམས་ང་ཚོ་སྐད་ཆ་མ་བཤད་ནས་ཕར་ཚུར་ངོ་ཤེས་པ་དེ་ཚོ་ལམ་ཁ་ཐུག་རེད། གད་མོ་ཤོར་འགྲོ་གི་རེད། མཚམས་མཚམས་མགོ་དེ་མར་སྒུར་བྱས་འགྲོ་གི་རེད། མཚམས་མཚམས་ང་ཚོ་ལག་པ་གཅིག་གཡུག་ནས་འགྲོ་གི་རེད། དེ་ཚོ་ག་རེ་བྱས་ནས་ང་ཚོ་མི་དེ་ལ་ཕར་ཁ་གྲག་ཡི་ཚབ་དེར་ཚབ་ར། སྐད་ཆ་བཤད་ཡ་སྟབས་བདེ་བོ་མེད་ན་ང་ཚོ་སྐད་ཆ་ཤོད་ཀྱི་ཡོད་ར། ད་རང་དཔེ་ཡག་པོ། ཝེབ་ཟེར་ར། ད་རང་ཨ་ནི་ང་ཚོ་ཕྱི་ཐང་ད་ལྟ་ནས་ཝེབ་ཟེར་དེ་ལག་པ་གཡུག་པ་གཅིག་བྱས། ཨ་ནི་ང་ཚོ་རྒྱ་མཚོ་ནང་ལ་རླབས་འདུག་ཨ། Wave, wave of ocean. རྒྱ་མཚོའི་གི་རླབས་དེ་ཚོ་ལ་ཝེབ་ཡང་ཟེར་གི་ར། ཨ་ནི་ཝེབ་ཟེར་ན་གོ་ཡང་གཞན་པ་ག་རེ་གོ་རེད་ཟེར་ན་འདི་ང་ཚོ་ལག་པ་གཡུག་པ་ལ་གོ་འདུག་ར། དབྱིན་ཇི་ཚིག་གཅིག་ནས་ང་ཚོ་བོད་ཡིག་ཚིག་གཉིས་བྱུང་ཚར་སོང་ར། རྒྱ་མཚོའི་གི་རླབས་རྦ་རླབས་ལ་ཝེབ། ཨ་ནི་ལག་པ་གཡུག་པ་ལ་ཝེབ་ར། ཁོ་བྱ་ཚིག་འདི་མིང་ཚིག་གཉིས་ལ་གོ་སོང་ར། ལག་པ་གཡུག་པ་ལབ་ན་བྱ་ཚིག་འགྲོ་སོང་། བྱ་ཚིག་ཟེར་ཡ་དེ་ལས་ཀ་ལས་དེ་ཉིད་ཅིག་ལ་བྱ་ཚིག་ཟེར་གི་འདུག་མིང་ཚིག་ཟེར་ཡ་དེ་ལས་ཀ་ག་གེ་ལས་གི་མི་འདུག་ཅ་ལག་གཅིག་གི་མིང་གཅིག་པོ་རེད་ཤག་ར། ད་རང་ད་དེ་རིང་ང་ཚོ་དུས་ཚོད་དཔེ་མང་པོ་འགྲོ་ཚར་སོང་། ཡང་བསྐྱར་ལབ་ཡ་རག་མ་སོང་། ཨ་ནི་ཁ་སང་སྒང་ལ་མ་བསླབ་ཚར་གྱི་ཚང་མ་རྗེས་ལ་ཡག་པོ་སྦྱོང་སྦྱོང་ཨ། ངས་རྗེས་ལ་ཡང་བསྐྱར་ཅིག་ལྟ་ཡིན་ད་ལོ། ནོར་ལས་ངས་ཕ་གི་ལ་ང་ཚོ་ཝ་ཙབ་ནང་སྤྲད་འོ། ཨོ་ཡ། ཨོ་ཡ། ཨ་ནི་ཚང་མ་ཚེ་རིང་། ཚེ་རིང་རྒན་ལགས། ཚེ་རིང་རྒན་ལགས། བཀའ་དྲིན་ཆེ། ཚེ་རིང་རྒན་ལགས། ཚེ་རིང་རྒན་ལགས།